ཏོ་གེ་མོ་བི་ནི་ངི་ཕ་ང་ཚན་དེ་ཚ་སོ། ངོ་ས་ས་བི་དེ་ལེ། ངས་བོད་ཉི་མ་ལ་ད་མེ་ལེན་ས་ཅ་མེའོ་ང་མེའོ་ང་གྲོས་ཀྱི་མ་ཚོ་མང་གི་ད་མ་བརྗེད་ཟེར་ཟིན་བོད་ཉི་མ། མ་བརྗེད་ཅེས་ཟེར་དེ་ཞི་ལི་མེད་ནི་མ་བརྗེད་ཟེར་ཡ་དེ་ནའོ་དེ་ཅི། ཞི་ལི་མེད་དེ་ལི་ད་ཁོ་ཐུག་ཐག་བཟང་ས་གི་ཐུག་ཐག་བཟང་ས་གི་ཅི་རྒྱལ་རོ་ཟེར་ན། བོད་ཉི་མ་ལ་ཚོ་གཡག་སང་ཆེ་ལོ་གི་ལས་ཤིག་ཅིག་ངོ་ཤི་དོ་རེ་མི་ཚིག་ཤེས་མ་དེ་ལས་ཤིག་ཁེར་མ་ཅི་ལ། སྐར་མ་6400་གི། སྐར་མ་6400། པ་དེ་པོ་ཚེ་རིང་གི་ཆོས་ལས་ཧྲི་ལི་ཡོད་ཟེར་ན་མེད་ཟེར་ན་ཕྱུག་ད་ཀོ་རྒྱལ་གི་ཅི་ཡོད་ཉིག་ད་ཀོ་འདུག་ཤི་ཨོ་དོ་མི་དོ་རེད། ཨོ་གོ། དོ་ད་མ་རེད་པོ་ནོ་བསྡད་བསྡད་ཟིན། ཨོ་དོ་ད་མ་རེད་ལ་དོ་ད་མ་དོ་ར་ཉ་ཁྱ་ཅི་ཁོ་ཅོ་ཅོ་བྱས་བསྡད་ཟིན་དོ་མ་སུ་ཅིག་དོ་མ། ཡ་ཤོད་ཤོད་ཤོད་ཁྲིན་ཕ་སྤྲོད་འུ་སྒྲ་རྒྱལ་མང་། ཡ་ཁྲིན་ཕ་སྤྲོད་ལ་སྤྲོད། ད་ཅི་ཁྲིན་དོ་ཡང་སུ་གི་སྤྲད་པོ་ཇི་ན་སྤྲོད། ཁྱེད་གྲོགས་ས་མི་གི་ཡ་ཡི། 你喊他说。 ཁྱོད་ཁྲལ་ད་གི་ཐོ་ར་ད་རེ་ཚུར་དྲི་དྲི་ཅན་ཕུ་དྲིས་ན་དྲི་ཡོང་མ་ན་ཅི་དྲན་ན་ཅི་དྲན་དུ་ལ་དྲན། 你喊他说不用。 གེ་གེ་གོ་གྲུ་པ་དེ། ཆ་གོ་དང་པོ་རྒྱུ་དེ་ལོ་ག་ས་ཡིན། ཆ་གོ་དང་པོ་རྒྱུ་དེ་ལོ་ག་ས་ཡིན། 21། ཆ་གོ་རྒྱུ་ས་དེ་ག་འདྲ་ར་དེ་རྒྱུ་ཐེ་ཆེ་ས་རྒྱུ་དེ་ག་ཆུང་ས་རྒྱུ། རི་མཐོན་པོ་མ་གཅིག་རྩ་འདུག་དེ། ཡ་མོ་གེ། བོད་ཉི་མ་ལོ་ཚོ་དེ། རི་མཐོན་པོ་མ་གཅིག་གི་རྩ་ཅི་ཟེར་སུ། དེ་རི་ཁ་སོ་གི་འགྲོ་གི་མ་ཅི་ཟིན་རྒྱ་གེ། ཨུ། ཁ་གྲོགས་ང་ཁོ་གྲོགས་ཀྱི་མི་གྲོགས། ཅི་གྲོགས་རེད་ཁོ་རེ་རི་ཁ་དེ་ངས་དེ་གོ། ཡ་ཕ་ཏུ་ར་དང་བིང་གྲོགས་དྲིའུ། ལ་ཕོ་དུ་ཁོ་ལྟ་ཅི་ཤ་དེ་སོས་མ་དེ། ལོང་འགྲོ་ཆུ་རྒྱུ་རྒྱུ་རེ་རེད་དེ་ཡི་དྭགས་དུ་ཁྲོས་སུ་བཟང་གི། དེ་ཉི་མ་ཨ་ལོ་ཁོང་གི། ཨ་རེ་གི་ཆོབ་དེ་ཤ་གོ་གོ་དེ་ཅོ་ཡིན་བོ་དུ། ཨ་རེ་ས་དེ་ཚེ་ཤེས་མང་། ཉི་མ་ལོ་ཚོ། ཨ་རེ་གི། ད་རེ་ང་ཚ་པོ་ཅི་དྲན། གང་ན་མེ་ཏོག་གི་ཤེས་སུ་མི་འགོ་གོ་ང་འདི་ཏི་སུ་གྲུ་པོ་བཟོ་མ་རེད་གོ་ཚེ་མ་ཆུང་སྤྲང་མོ་ཕོ་ཉི་མ་རེད་གོ། གོ་བ་ཡོད་ནི་སྒྲ་སྙན་ངག་སྐད་ཆ་ད་རོ་བཤད་དགོས་མི་ཚེ་ངས་སྤུན་སུ་ཐོན་ཆེ། གཉིས་སི་ཚོང་རུ་མང་པོ་བསྡད་དེ་ར་སྒྲ་སྙན་ངག་ཉན་ཡང་དགའ་མི་གཏོང་ད་རེད་དེ་ར་མི་ཚེ་མ་ཆུང་ཕོ་ནི་འོང་དྲི་དྲ་ད་ངོ་རེད་འོ། ཨ་ཅི་ངོ་དོ་ག་ར་དྲི་དྲ་ད། དེ་སུས་ད་མ་ཆུང་ཕུ་ལ་ཁ་ཤས་ཤི་ལ་ངོ་མ། དེ་དགེ་རེད་ལ། ཁྱོད་དགེ་མོ་ཉལ་འདུག་ཚར་ལ། ཁྱོད་དགེ་མོ་ཉལ་འདུག་ཚར་ལ། དེ། དགེ་མོ་ཉལ་འདུག་ཚར་ལ་སེམས་པ་སེ་ཅི་སོ་དགེ་མོ་ཉལ་འདུག་ཚར་རེད་དེ་མི་ལི་ཨའི་ནེ་མི་སིན་སིན་ཅི་ནི་ནེ་མི་ག་ལི་བུ་མོ་དེ་ལ་ཐུག་ནི། བོད་ཉི་མ་ལ་ཚོ་ཐོས་མ་མྱོང་། དངོས་པོ་རྒན་མོ་མྱོང་བའི་འདུག་ཚར་དུ་ད་ང་རྒན་མོ་ཕི་ཤི་ཨ་འདི་མྱོང་འདུག་གོ་སོང་ལ་སོང་ནོ་རྫོགས་ལེ་མ་ཡི། ད་ཅི་སེ་ནོ་ཉལ་རྒན་མོ་ཤུན་ཅི་མ་སང་ན་ཨོ་ཙ་སེ་འདྲ་སྤྲང་མོ་ག་ལི་བུ་མོ་ཐུག་ནི། ཨོ་སེ་ག་ལི་བུ་མོ་ཐོས་མྱོང་། ཨེ་ས་ཙ་ག་ལི་ཐོས། ཨ་ས་ཙ་ག་ལི་ཐོས་མྱོང་། བོད་ཉི་མ་ལ་ཚོ་ཐོས། ཨ་མ་དེ་རྒན་མོ་དང་འདུག་ཚ་རྒྱ་ཆེ་ཆག་གི་རྒྱུ་ནི། ཐོན་ཉོ་ཐོན་ཉོ་ཐོན་ཉོ་ཚོ་དེ་སུ་མ་གེ་དེ། མ་རེད་མ་རེད་ཐུག་ཚ་ཐུག་ཚ་ཅི་ཚ་མ་རེད་ཆོག་གི་རྒྱུ་ཉོ། ཆོག་གི་རྒྱུ་ཅི་རྒྱུ་ཅི་ར་འགའ་ཤེས་དེ་རྒྱུ་གོ་མ་དེ་དེ་རང་འགྲོ་སྤྲང་མོ་བཤད་ཟིན། མ་རེད་ཡང་མོ་བཤད་མ་རེད་ངས་པོ་མ་རེད། མ་དེ་མ་དེ་མ་དེ་རྒྱུ་ཅི་རྒྱུ་ཅི་བཤད་རེད་འགྲོ་རྒྱ། དེ་སྐད་ཆ་དེ་ཅི་ཚ་མ་རོ་ད་རྒྱུ་རྒྱུ་ཅི་རྒྱུ་ཅི་བཤད་དེ་རེད་འགྲོ་རྒྱ། ཨ་དེ་རྒྱུ་ཅི་རྒྱུ་ཅི་བོད་ཉི་མ་ཨ་ལོ་ཚོ་གྲ་མང་པོ་རེད་འདི་ད་ས་ཁྲལ་རྒྱལ་གོ་ལེ་ཉི་མ་ཨ་ལོ་ཚོ་ཡིན། ད་ཁྲལ་ད་ཁྱི་འདྲ་དགའ་རྒྱོ་ལེ་རེད་ཁུ་འདྲ་པ། དེ་ཁ་ཚོ་ཁོ་ང་གཉིས་ཐོས་དུས་དེ་ང་གནས་ཅི་མ་ཤི་རྒྱུ་སུ་ཟེར་ལ་དེ་ས་ཁྲལ་གོ་ལེ་རེད་དེ། འདི་བཤད་མ་ཐུབ། ཕ་བོད་ཉི་མ། ཡི་ཐ། འཇང་དང་རྫོང་ཐོག་ལ་ཤོག་ཟེར། ཟ་མ་རུ་མཉམ་མི་སྲིད་ད་ཡི་ཁྱོད་ཕ་ཡི་ཡོད་རྒྱུ་དེ་ང་ཆ་འདོད་ཡོད་རྒྱུ་ཟེར། ཁྱེད་ཁྱོད་འདྲ་མི་འདྲ་ངས་འདི་ཅི་བྱེད་མ་ཞུ་ལེ་ཡ། དེ་ངས་ཟ་ཁྲལ་རྫི་འགྲོ་རེད་ཟ་ཁྲལ་རྫི་དེ་རེད་ཡ་ཡིན། བོད་ཉི་མ་ལ། ཟ་ཁྲལ་རྫི་ཉིན་སྤྲང་མོ་གཅིག་དང་འོ་ཆེ་ལི་རེད་གི་ཟ་ཁྲལ། ངས་བདུད་མོ་བྱོས་ནི་ང་ཆ་འདོད་ཡོད་འགྲོ་མ། ད་ང་གཉིས་འཇང་མདའ་ལ་ཟ་ས་ཞིམ་པོ་ཡོད་རེད་ཆང་ས་ཞིམ་པོ་ཡོད་རེད་ཙང་མགོ་སྐོར་རྒྱུ་སྙེ་ལྟ་རེད་ངས་ཁྱོད་ལ། ངས་དེ་འདྲ་བཟོས་མ་བཞིན་ལས་ཁྱོད་ཡ། བོད་ཉི་མ་ལ་ཚོ་ང་མི་ལྟ་ཤེས་མི་ཤེས་ཡོད་ན་མི་རང་ཚུགས་བརྟན་པོ་ཞིག་གི་དྲན་ཉི་མ་དེ་ཉི་མ་ནི་མགོ་ཚོས་ཧ་ལས་འདྲ་རེད། ཨ་ཡོ་ད་ད་ཁོ་ངོ་མ་གཅིག་གི་ཕོ་པའི་གྲོང་བཤད། ཉི་མ་ལང་གི་སྐྱེ་འགོ་མ་སི་ཨི་མི་ཡོད་སྐྱེ་འགོ། ཡ་ད་དེ་བཞིན་ཧོ་ཁྲི་ཚ་ད་ཁོ་ཁྲི། གི་གི་ལོག་ཤི་ན་ཁྱོད། 真心话 བདེན་པ་བཤད་རེད། མྱི་ཁུ་རུ་བདེན་པ་རེད། ཁྱེད་ནི་ཨ་འདྲ་དགེ་རྒན་རེད་སོང་ཟེར་རེད། འགྲིག་གི་རེད་བུ་མོ་ནོ། 真心话 就是 དགེ་རྒན། ཡ་པོ་ཆག་གོ་ཏུ་རྒྱུ་ཉུ་ཆེ། ཨོ་ཆུ་རུ་གནས་ཤེས་དང་ཏན་ཕ་ལ་ཆག་གོ་ཏུ་རྒྱུ་ཉུ། ཙི་རི་ཐེ་རེ་མ། ལ་སི་ཙི་ཟི་མེན་ཅི་ཙི་རི་ཐེ་སོ་རེ་ནི། ཨ་མ། ཨོ་ཁྱེད་མོ། སྐད་ཆ་བདེན་པ་རེད་ཕོ་ལྷ་གསོ་རྒྱུ། སྐད་ཆ་བདེན་པ་རེད། དང་པོ་རྒྱུ་དུ་ལོ་དེ་རེད། ལོ་18་ཚ་ཡིན་གྱི་རེད། ད་སུ་དེ་དང་མཉམ་པའི་ཡེ། ཨ་ཧ། ཁྱེད་དོ་དེ་མ་ད། སུ་རྒྱ་མོ་ཡེ། ཨ་ཧ། ད་ཁྱེད་ཏན་ཤི་ཡིན་ས་པོ་ཡིན་ནི་རེད་ཅི་མེད་མི། ཁོར་གང་ལ་མེ་ཏོག་ཅན་གྱི་གྲོས་ཀྱི་བཟོ་རྒྱུ་ཟེར་མ། ཁོ་རེ་རྐང་གྲུག་ཅིག་ཁོ་རྐང་གྲུག་རྒྱག་གི། ཡོ་ཡོ་རྐང་གྲུག་རྒྱག་ལ་ཚ་པོ་ཞིག་རྒྱག་ས་ས་རྒྱག་གི་རེད། ཉི་མ་ཨ་ལོ་ཚོ་ཚ་པོར་ཁོ་ངའི་ཤ་ཉེ་རེད་གོ། ཨོ་ཡ་གང་ལ་མེ་ཏོག་རེད་ཡིན་ན་ནང་མོ་སེམས་བདུད་རྩི་མི་འགོག་གི་སྐོར་དགེ་དགའ། ཡ་ཡ། ལ་ཚ་པོ་ཞིག་རྒྱག་ན་མི་ཤེས་ཕ་རེ་ད་ས་ས་ངེད་གཉིས་ཆ་འདོད་ལ་རྒྱ་ཆང་ས་རྒྱག་ཆུ་ད་གོ། དེ་ཨ་ཅག་ཚེ་རིང་ད་ཤེས་སོང་། ཨ་ཅག་ད་ཤེས་སོང་བྲིས། ཉི་མ་ཨ་ལོ་ཚོ་ཚ་པོ་རེད་ལས་རྫོགས་ལ་ཚ་པོ་ཁོ་ཏན་ཧྲི་ཡིན་ཟེར་ང་ཏན་ཧྲི་ཡིན་ཟེར་ལེ་ལེ་ལེ་ཁྱོད་ཐུག་ཐག་མ་ཚ་བཟོ་མོ་ཙ་ལ་ཡིག་ཅར་མི་བང་ཡིན་བང་བང་སང་བང་ཡིན་བང་བང་སང་ཡོ་ཕྱོགས་དུ་ཧོ་ཀྲི་ཆེ་མེ་ཧྲ་ཁེ་ལོ། དེ་ཨ་དགེ་དགའ་ངའི་ཚུ་གོ་གི་རེད་བུ་གཉིས་མཉམ་ཆ་བཟོ་གི་རེད། ཉི་མ་ཉི་མ་ཡང་གི་སེ། ཁོ་ཁོ་ཁོ་མ་རེད་ནས་ཡོད་ས་མི་དགེ། ངོ་ཉེ་རྫོང་འདུག་ད་དྲིན། གི་གི་ཁྲིད་མ་རེད་ཁྱོད་རེ་ནས་ཡོད་ས་མི་ཁ་རོ་རེད། མེད་མེད་ཁྱོད་རུ་ཁེ་རུ་མ་དང་ང་ཁེ་རུ་མ་ཚ་ཆེ་ས་ད། ཉ། ཨ་ཤོ། ལོས་ཉི་མ། ད་ད་གི། ཡར་མ་ཤོ་ཇོ་ཚེ་ཚེ་ལ་མ་རེད་ཁོ་ན་པ་ཁ་ཚེ་རེད། ཚེ་རེད་ཚུ་མ་ཡོང་མ་དེ་ཤོ་རེ་ཉ། ཚུ་མ་ཡོང་མ་དེ་ཤོ་རེ་ཇེ་གི་ཚུ་མ་ཡོང་མ་ཁ་ཚེ་རེད། མ་རེད་ཇེ་ཁ་ན་ཀོན་ཏྲོ་རེ་ཇེ་གི་ཚུ་མ་ཡོང་མ་དེ། 哇塞！感谢1376哥。什么礼物，兄弟们？这个是什么礼物？见过吗？ ཁ་དུ་ལོ་རྒྱ་ཁྱི་གཉིས་ཁེར་མར་རྒྱ་རུ་ཞིག་ཏུ། 1376་གི་རྒྱལ་ཡོངས་ཀྱི་ཅི་རེད་གྲུ་གཟིངས། བོད་ཉི་མ་ཨ་ལོ་ཚོར་ཁོ་གྲུ་པོ་ཞིག་ནི་འདི་ཚ་ཡིན་དུ་དེ་གྲུ་གི་ལི་བོ་བོ་མེད་ཅན་གོ་ཡ་1376་ད་གི་སང་ནི། ད་མེ་ལེ་རེད། ད་བརྗེད་མི་དགོས་ཤེས་མི་རྣམ་པ་བརྗེད་མི་དགོས། བརྗེད་མི་དགོས་不用上不用上兄弟们不用上不用上。没有了，没有了。这个是算是淘汰，这个算是淘汰，兄弟们，如果有的话，这个算是淘汰。ད་རྒྱ་བ་ན་淘汰རེད་淘汰。ཉི་མ་ལོ་ཚོ་རེད། ས་ཨ་ཡི་དར་ཁེ་ཚ། ཁྱོད་ལ་ངས་ཁྱོད་ཁྱེད་མ་ཡོང་། ཆུ་ཆུ་མ་ལི་དགའ་གྲོགས་ལས་མ་ཡོང་འོ་ཁྱོད། དགའ་ཡོག་དེ་བརྒྱ་ཆ་100་རེད་ཨ་བོད་ཀྱི་མ། བརྒྱ་ཆ་100་རེད་ཨ་ཡི་ཚེ་རིང་དགོས་ཀྱི་མ་དེ་མ་ཚ་སྐད་ཆ་དྲི་མི་དགོས་ལེ་རེད། ཡ་ཨོ་མོ། ཨོ་གི། བོད་ཉི་མ་ཨ་ལོ་ཚོ་རྒད་པོ་ཡོད་དོ་རྒད་པོ་མེད། རྒད་པོ་ཡོད། རྒད་པོ་ཡོད་བཤད་དེ་ཐོང་ཡོད། བ་ལང་མཛེས་ཆོས་རེད་དེ་མཛེས་ཆོས་མ་རེད་ཟེར་ཟེར། ཨ་ར་ཡ་ཉོ་ཚོ་གི་དེ་ཐོང་། དེ་མོ་ཟེར་བོད་ཉི་མ་ཨ་ལོ་ཚོ་ཁྱོད་རྒད་པོ་མེད་ནི་ངས་ངོ་མ་མནའ་མ་ཞིག་ལེན་དགོས་ནོ་དྲན་བྱ་ཞིག་ཁྱོད་ནག་གི་འབྲོག་པ་རེད་དེ་ཡིབ་པ་རེད། ང་འབྲོག་པ་རེད། འབྲོག་པ་རེད། རི་ཁར་ཟོག་རྫི་འགྲོ་མྱོང་། རི་ཁ་ལ་ཟོག་རྫི་འགྲོ་མྱོང་། རི་ཁ་ཟོག་ཏུ་རྒྱའུ་དེ། རི་ཁ་ནི་ཆོག་གི་ཆོག་མ་མྱོང་ནི། ཡང་རྒད་པོ་ཆགས་ལ་བསྡད་ནི་དུས་ཚོད་ཇེ་སེ་ཡིན། ལོ་6་ཙམ་ཡིན། ལོ་6་ཙམ། ལོ་6། སྤུ་གུ་ག་ཚོད་ཡོད། སྤུ་གུ་གཉིས། སྤུ་གུ་གཉིས། རྒད་པོ་ཆགས་ལ་མ་འདུག་གི་སྔོན་ལ་ཆག་སྒོ་ཐེངས་མ་དུ་བརྗོད་དུ་མ་ལོ། ནི་ཤེས་མ་དེ། ཐེངས་མ་བཙལ། ཐེངས་མ་བཙལ། ཡ་ཚ། ཡ་ཡ། དེ་ཆག་སྒོ་བརྗོད་འགྲོ་ས་དེ་ད་ལྟ་འབྲེལ་བ་ཡོད། མེད། ཁ་པར་བརྗེ་རེས་བཟོ་ས་ཡོད། ཨོ་ཁྱོད་ཀི་ར་ཨོ་ང་ཏི་ར་ཙེ་ཨོ་ང་གཉིས་ལྟོ་ཇི་མཉམ་དུ་ཁ་ལག་ཟེ་ས་བཟོ་ས་ཡོད། ཨ་ཧ་ཟ་སི་མེད། ཡ་ཡ། བཀྲ་ཤིས་ཁ་གྲངས་ཀ་10་ཡོད་མ་ནི་དེ། ལྔ་བྲིས་དང་ལྔ་སོགས་བྲིས་ན་སོ་སོ་ལོ་སུ་རེད་ད་སུ་འཚོང་ཚར་དེ། ཨོ་ད་སུ་དེ་བྱེད་ཀྱི་རེད་ད་ད། ཨེ་དེ་ཡ། ད་གི་གི་ཡ་ཧྥང་ད་བྱེད་དོ། ཨོ་ཡ་གི་གི་སོ་སོ་ལྷ་རྒྱལ་ལོ། གི་གི་ཁྱོད་ངའི་ཁ་ཚུགས་ཁོ་རྫས་ཟིན་ལེ། ང་རྒྱ་ཟླ་བདུན་པ་ནང་ལ་ཁྱེད་རང་ཚ་ནས་ཕ་རྒྱ་རི་ལྟད་མོ་ལྟ་རྩེ་ཡོད་ལེ་རེད། ཉི་མ་གཅིག་ལ་ཁྱོད་ངེད་གཉིས་རི་ཁ་ལ་ཟ་ལེ་བཟོ་འདོད་གི་ལེ་རེད། ངས་ཟ་མ་ཉོ་ཟ་མ་བཙོས་ས་དེ་ནི་ཚང་མ་ཁ་ཚང་ཉོས་ཡོད། ད་ཁྱེད་རང་ཚ་དབྱར་ཁ་སྤང་མེ་རུ་སྐྱིད་པོ་ཡོད་ཨ་མ་རེད། ངེད་གཉིས་ཁེར་མ་ངས་སུ་རྒྱ་གུས་ཀྱི་ཡ་མོ་མ་ཕུ་རྒྱུ་ཡོད་ས་ཕུ་རྒྱུ་ཡོད་མི་ཅིག་ཁ་བང་། དེ་ནས་ངེད་གཉིས་དུ་ན་འདོད་གི་ལེ་རྫས་ཟིན་ལེ། ད་དེ་ན་མ་གནང་རྡོ་ནི་རི་ཁ་ལ་ང་ཁེར་ཁུ་ཕུ་འདོད་གི་ན་དྲེད་མོང་ཐོན་འགྲོ་གི་རེད་ལ་ཡ། ཁྱེད་རང་ཚ་དྲེད་མོང་མང་པོ་ཡོད་མ་ཟེར་ནི། དེ་རྡོ་སྐྲག་འོང་ས་འཇག་དེ་ན་མ་ད་ཁྱོད་ཚོ་ས་མ་གནས་སོང་ཡ་ཁྲི་ལེ་ང་། ཁྱེད་རི་ལ་ཡ་ཁྱོད། དེ་ན་མ་ང་གཉིས་ས་ག་གྲ་སྒྲིག་བྱས་ཡིན། དེ་བུ་ང་ནུ་ཡ་རི་བུ་ང་ནུ་ཡ་ག་ང་། དྲེད་མོང་མི་ཐག་ཚ་ཅིག་ལ་བཟོ་རི་ལ་ཡ། ཁྱོད་ག་གཉིས་རེད། དེ་ང་ལ་དྲེད་མོང་མི་ཧྲ་ས་མི་འདུག་ང་ཉིན་ཁ་དྲེད་མོང་མི་ཐག་ཚ་ཅིག་ལ་གཉིས་འདོད་ལ་ཡ་མ་རེད། ད་མཚན་ཉིན་ནང་གི་ཆུ་ཚོད་3་པ་4་པ་ཚོ་ཁོ་ད་ང་སེམས་ནང་འདྲེ་འདྲ་མི་འདྲ་ཤོད་ལེ་རེད། བོད་ཉི་མ་ལ་སོ་གཉིས་ལ་ཆེན་སོན་རྒྱུ་རེད་མ། ཨ་ནི་དེར་ད་ཁྱོད་རྩ་ལ་བསྡད་དེ་ལོས་མ་རེད། ཨ་ཡེ་ད་ང་རང་ཁེར་འདུག་སྡོད་ཀྱི་ཆོ་ཡོད་མ་ཐེ་སེམས་ཁར་སེམས་ནང་ལ་ཚོང་སྣང་འདྲ་མི་འདྲ་དྲན། ཆ་དགོས་རྒྱུ་ཅི་བཟོ་འོང་ལེ་རེད་ད། ད་དེ་བའི་སྐབས་སུ་ཁྱོད་ང་དང་ལེན་བཟོ་ས་འགའ། དེ་ཨ་ལོ་ཇ་ཁུ་གི་རེད་ལ་གཉིས་མ་ཟིན། ང་ཕོ་ཏོ་ཡོ་གཉིས་སེ་དེ་ལ་མ་རེད་གོ་ཟ་རོ། མ་ཉིན་རེ་ཁ་ང་གཉིས་ཁ་སྒོང་རྒྱ་རེ་ཐོན་ཡོད་མ་ཡི། དེ་ཕོ་ཏོ་དེ་མ་ལས་ད་ཆུ་ཚོད་སང་གི་གཅིག་གི། ཨ་ཧ། དེ་ཆ་ཅི་ཚོ་ཀི་གི་སུ་གོ། དེ་གྲངས་འདི་གོ་ལེ་ཁ་རེ་རེ་ང་ལོ་ཡ་ན་འདོད་འདོད་དེ་དེ་ཆི། ཁ་རོག་ལོ་ཡ་ལ་འདོད། དེ་དེ་ཆི་ཡ་ཨིན་དེ་ཆི་གོ། དེ་ཆི་གི་ཟིན། དེ་ངས་ལོ་ཡ་ལོ་འཛིན་རེ་ལོ་ཡ་འདོད་མ་འདོད་ན་ཕི་གཉིས་རྫོགས་རེད་དེ་གཉིས་ལེན། ཨ་ཉི་ཡ། ཉི་ཡ་ཟེར་རེད། ཨ་བོད་ཉི་མ་ལོ་ཚོ་ད་ཧ་གོ་ཐི། ད་ཧ་གོ་ཐི། གོ་ཐི། དེ་ནི་ཅི་བས་ཡིན། སེམས་ཐག་བཅད་ཡིན་དེ་ན་མ། ངས་ཏོ་གུ་མི་ཆུ་སེམས་ཐག་བཅད་ཙང་སི་ཉི་མོ་ང་ཆུ་གི་མོ་གྲུང་རུང་འགྲོ་ཡ། ད་དེ་ཁྱོད་རང་ངོ་མ་ཉན་གྱི་མེད། ང་རང་ཤ་ཉེ་ལྟ་མི་ཡོད་རྒན་མོ་ཅི་མི་ཤེས་དྲི་བཙལ་རི་མོ་ཚོ་རྒན་མོ་ཤེས་འདོད་མི་ང་ཤ་ཉེ་ལྟ་མི་མིན། དུས་དང་པོ་ཁོ་ནི་ང་ཁྱོད་ཚ་ཟ་ལི་བཟོ་མི་བཙལ་འོང་སྨྱོ་འདོད་མ་རེད། དོ་རྒན་མོ་མིན་ངི་ཕ་ང་ཚན་དེའི་ཚ་བ་སོ་ངོ་ས་ས་བི་དེ་ལེ། ད་གོ་གྲུབ་པ་དེ་ངུ་ལེ་ཡོད་ལ་ངུ་ལེ་ཡོད་ད་རེས་ཁྱོད་བཤད་ཐོག་དེ་ལས་ཉེན་ཁ་ཚ། ཡོད་ཉི་མ་ལ། དེ་ངས་ཁ་འགྲོ་གི་མ་དེ་དོ་དགོང་དེ་འདྲ་ཁ་བསྡད་ཅི་རེད་ག་ཨི་ཐོག་ཁ་ནི་ཅེ་རི་ཐོག་ཛ་ལ་བདེན་པ་ཤི་ཡོང་དུ་དུ་ཡོང་ལ། ཁྱོད་བདེན་པ་སྐྱེ་ལ་ཡིན་ཚུལ་ས་ལ་སྐྱེ་གི་མེད་རྡོ་སྐྱེ་གི་མེད་ཁྱོད་བདེན་པ་རྫོགས་ལ་འདུག་ཡ། འདྲ་ནི་མི་ས་རོ་ཆ་ཙི་ཁ་ཆོ་ལ་མི་མི་མི་འཛི་ནང་མོ་མི་ནི་ང་དགའ་ས་འདད། དེ་ཁྱེད་རང་ཚོ་ཤིག་གི་ཁྱོད་ལ་སྤུ་གི་ཡོད་རེད་སྔ་མ་མི་སྐྱིད་དུ་ཁ་ཁ་རེད་སོང་ཟེར་འཛོམས་གདའ། ད་དེ་ང་གྲུ་པ་བས་དུ་ཁོ་གི་དགའ་མ་དུ་ཡོད་འཛོམས་འདི་ལས་ལ། ཉུང་ཆུང་གི་སྤུ་གི་སོ་མ་ཉུང་ནི། ཨ་ཧ། ཁྱོད་ང་དངོས་པོ་དེ་འདྲ་བསྒྲགས་འདོད་ཚེ་ན་ངས་ཐབས་ཤེས་ཅི་དྲག་གང་དྲག་ཅིག་གཏོང་འོང་དུ། མི་དགོས་ད་ཐབས་ཤེས་མི་དགོས་ཆེ། ཨ་བོད་ཉི་མ་ལ་ཚོ། རེད་འདའ་གོང་གི་མ་ཡི་གཙོ་ཆེ་ཡ་རེད་འདའ། མ་ཆེན་ཅང་ང་ཆོ་དགའ་ཙམ་ང་ཅི་ཙེ་བས་མི་ཉིན་མི་འདོར་རོ། ཁྱི་སེ་བོད་ཉི་མ། ནས་ཅར་མི་དན་ཚ་ཞི་ལུ་ཆོ་དན་ཚ་འཛུགས་ཚུགས་འཛུགས་ཚུགས་འཛུགས། ངས་དེ་དོན་དག་ཅི་སེམས་མེད་འཇའ་གེ་དེ་ཆོ་འཇའ་གེ་གྲོང་མོ་འདི་ཡ། ད་ཁྲི་བ་ཅི་རི་ཚ་དེ་ང་ང་བཀའ་འདྲི་མེད་མ་ཚོ་མ་གི་བཀའ་འདྲི། ད་ཁྱོད་ཁྲི་བ་དེ་ས་ཚ་ཡིན་མོར། མེད་མི་བཀྲ་ཤིས། ད་ཚོ་པ་ད་ཤི། ཚོ་མ་ཅི་ནི་བྱ་བ་ལང་དང་གོ། ད་ཁྱོད་ཁྲིན་ཕ་དེ་ས་ཙན་ཡིན་མོ་རེད། ཨོ་ཡོ། ད་ཚོ་ཕ་ད་ཞེ་སོ་ཞེ། ཡ། ཡ་ད་ཨ་འདི་ནི་དོ་རང་ཉོ་བསྡད་ཡོད་ཀི་རེ་རེ་ཁེ་ཚ་དང་ང་རང་མི་བྱེད་དུ་པ་ཕྲུག་ཡིན་ན་ཅི་བཟོ་གི་འདུག་བཟོ་འདུག་དོ་མ། བོད་ཉི་མ་ལ་སོ་ག་ཅི་ང་རང་མི་བྱེད་དུ་ཡ་ད་ཕུ་འདི་ཡོ་ཧྥང་ད་ཤི་དོ། ཐུ། ཁང་པ་ཉོ་ཡ་ཕུ་འདི་ཚ་དུ་སྐད་ཆ་དྲི་ས་བོད་ཉི་མ་ལ། བོད་རེད་ཚེ་རིང་འདི་སྐད་ཅི་མ། 感谢点点赞，点点赞，谢谢，多点点赞。感谢东于官方，感谢东于平台。 རྒྱ་ལ་ག་དུ་སི་པ། ཨ་ཅག་གོང་ཁྲུས་པ་དེ། ཉི་མ་གཅིག་ལས་ཁྱོད་ཁ་པར་བརྗེ་འོང་། ང་ལ་རྒན་མོ་ཡོད་ལེ་རེད། ཁྱོད་ལ་རྒད་པོ་ཡོད་སི་གི། ངེད་གཉིས་འདྲ་མཉམ་རེད་གི། ཤི་པོ་གཏོང་ས་ས་ལེ་གི་བོད་འགྲོ་བརྫིས་ན། ཁྱོད་ང་ཡ་བྱེད་ས་ཨང་གི། ན་ཡི་དོ། བོད་ཉི་མ་ལོ་ཚ་སྤང་ཐང་ཞིག་པོ་གཅིག་ལ་སྟོད་ལ་རྫ་རི་ཡོད་ས། བར་ལ་ནགས་རི་ཡོད་ས། མདའ་ལ་ཆུ་བོ་ཡོད་ས། ཤ་བ་དང་གནམ་མོ་ཐང་ཆེན་ག་ལ་གི་རྩེ་འཇོ་རོ་སྡོད་ས། ང་རྩེ་ནང་ཁ་གང་ལ་རྩེ་འགྲོ་སྡོད་ས་གི་ས་ཆ་གཅིག་ལ་ངས་ཁྱོད་ཁྲིད་འགྲོ་ན་ཡི། རེད། གུས་ཕོ་ཞང་མ་གཅིག་ཞོག་སྡོད་བཟོ་དེ་ནི་བཟོ་ས་གི། ཡང་མོ་བཟོ་རེད། ང་ཟེར་ཡ། དེ་ང་གཉིས་ཁེར་སྡོད་ན་སྤྲོ་འོང་ས་མི་གི། ག་ར་ཁ་མོ་ཚོས་ལྟོས་དུ་རྫུན་བཟོ་ལ་རན་གི་བདེན་མ་བཟོ་ལ་རན་གི་ཤེས། ཡ། དེ་ཁྱོད་རྒད་པོ་དེ་འདྲ་བཟང་པ་ཡོད་རེད། ཁྱོད་ཉི་མ་ལ་ཚོ་ངས་མི་སྲིད། ཡོད་རེད་ཨ། ཁྱོད་མ་རྩ་ཨ་སུ་ག་ཡོད་རེད། ཁྱོད་སུ་ག་ཡ་རེད་ཛར་གི། ཨ་ཅེ་རྒྱལ་རེད་འཇའ་མོ། ཨ། འགྲོ་ན་འདི་སུ་འགོ། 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 སུ་ཡིན་རེད། ད་མི་ཡོད་ལོ་ཁོང་སུ། སྐད་པོ་ཡོད་མ་རྫོགས་སུ་འགོ་ཨར། ཁྱོད་རང་མང་པོ་འདུག་སུན་རྒྱ་དྲ་འདི་ཚང་མ་གི་དོ་ཁུར་རེ་རྒྱ་ཡོད་ཁ་ཏོ་ཙ། ཁྱོད་ང་ཡོད་མ། ཨ། རེ་མོ་ཡོད་མོ་ཤར། ང་ཡོད་མ། ང་ཁ་ཁ་ཤི་གོ། ལོ་བདུན་ཅི་རེད། ཁ་ཁ་ཤི་ནི། བོད་ཀྱི་སྐད་ཆ་དེ་བྲིས་ནི་མི་ཚོ་བོད་ཉི་མ་ཨ་ལོ་ཚོ། དེ་ནི་ཡར། ཨ་སུ་ག་ཡོད། ཨ་སུ་ག་ཡོད། ཨ་སུ་ཅི་ན་ཡོད། མ་ཚེ་ས་ཆ་ག་ཡོད། ང་རང་ཕ་ཡོད། ཁྱོད་ཕ་ཡི་ག་རེད། རྫུ་ཅན་རེད། རྫུ་ཅན། བོད་ཉི་མ་ལོ་ཚོ་ཁྱིམ་མཚེས་ཁ་ཐོག་ཉིན་ནི་ཟ་མ་ཟ་གི་དེ་ང་འདས་མ་རེད་ཨ་རུ། ཉི་མ་ལོ་ཚོ་ཚོགས་ཏོ། ཁྱོད་རྫུ་ཅན་རེད་ཨོ། རེད། ངས་འཇོན་ད་རྒྱ་ཤ་རྒྱ་རྒྱུ་མ་ཤེས་ག་ཤེས་ཡིན་སང་གི་དྲན་ཞིག་མ་རེད། དེ་ནས་ཁྱོད་སུ་ཁྱོད་རུ་མ་ཡི་ཁ་ལ་བསྡད་བསྡད་དུ་ཨང་། ཨ་ཉོ་ཉིག་ཤོ་ལ་ཤ་ལ་ཁ་ཁ་བསྡད་དུ། ང་རུ་ཁ་ཁ་བསྡད་དུ། ད་འདས་ཁོང་དེ་ནས་ཡང་མི་འགྲོ་དེ་ཨར་གནས་སོང་ཡག་གོ། ཨོ་ཡ། ཨོ་ཡ་བོད་ཉི་མ་ལ། ཨོ་ཡ་དོན་དག་ཅིག་དེ་ན་འགྲོ་ལེ་རེད་ད་ང་གཉིས་དོན་དག་ཅིག་དེ་ནས་ཅི་མེད་ད། ད་སུ་ཕ་ད་ཤེས། རྡོ་རྗེ་དགྲ་འདུལ་ཕ་ད་ཤེས། སུ་རྡོ་རྗེ་དགྲ་འདུལ་ག་འདྲེ། ཡ་སྐོར་ད་བྲིས་སྐོར་རེད་གི་གི་ལའོ་ཧྲི། ད་སུ་བྲིས་གི་རེད་ཕ་ད་ཤེས་འདུག་སི། འཛིན་ག་ལྷ་མོ་ཕ་ད་ཤེས་འཛིན་ག་ལྷ་མོ་སྐད་ཆ་ཡ་མ་མ་ཅིག་བྲིས་དོ། གོ་ཆ་འདུག་དོ། ལ། ཁྱེད་ར་བྲིས་དགའ་ས་ཡོད་འགྲོ། འཛིན་ག་ལྷ་མོ་གི་ཁང་པ་ཉོ་བ་བཟོ་ལྟ་འདྲ་རེད་འདུག་བསམ་གི་དྲན་འདུག་ལེ་རེད་ངས། བོད་ཁྱེད་ར་བྲིས་ཡོང་ན་དགའ་ས་ཡོད་འགྲོ། ངས་ཅི་བྱས་མ་ད་ཕི་བྲིས་དོ། འཇམ་པ་སུ་ཁྱེད་བྲིས་དགོས་ལ་ཆེན་ཤེས་ས་མི་འདུག་ཁྱོད་གཉེན་གྱི་དོར་རྫི། རི་པོ་བསམ་པ་རྫོང་ཁང་གི་དགའ་ལེགས་དེ་འདྲ་རྫོ་རེད་ལེ། ཨ་ཀྱེ་ཁྱོད་གཉིས་ཀྱི་ཏོ་རེ་ཁྱོད་ལོ་ཏུ་ཡི་རྫོས་ཕི་བྲིས་ཏེ། ད་དེ་མི་ཐེ་ལེ་སྐད་ཆ་དྲི་མི་དགོས་ལེ་ཅི་རྩིས་ཆུང་ན་ཆོག་མི་འདའ་སུམ་བརྒྱ་དྲག་ཅིག་ཚང་མ་གི་བཀའ་འདྲི་རེ་རྒྱག་གི་རེད་ཁ་ཏུ་སེ་རེད། དེ་ནི་ད་ཀོ་ཀྲོ་ཐུན་ཐུན་མ་ཁྲའོ་རུ་ཞིག་འདུག་ཨ་རེ་རེ་སྐོར་དེ་ཚ་པོ་རྫི་དེ་གོ། ངས་ཉི་མ་ཨ་ལོ་ཚོ་ཁྲག་གི་མ་ཁྲ་རུང་ཁྲ་རེ་ཕོང་ཚ་ལེ་རེད་ལེ། སྐད་ཆ་དྲིས་ལ་དགའ་ཆ་ང་སྤྲོ་འདུག་མི་ཤེས། དེ་དྲི་ཤེས་སུ་མི་འགའ་ཁོ་གསར་པ་རེད། སྐད་ཆ་དྲིས་ན་ཤེས་ལེ་རེད་དེ་དེ་འོང་། དེ་སྐད་ཆ་དྲིས་དགོས་ཅི་མི་ད་ཅི་མི་ད། ན་ཤེས། ད་གོ་གྲུ་པ་དེ་ཚོ་དྲིས་དགོས། ད་དངོས་པོ་དྲིས་འོང་ཡོང་དགོས་དེ་ནི། དྲིས་དྲིས་དགོས། ཨ་ཡ་དེ་ནི་ད་ཁོར་ཁྱོད་དྲིས་དགོས་དེ་མི་ད་ངས་དྲན་ས་ཡོད་མི་འགྲོ། ད་དྲིས་ཚོད། ང་སྐོར་བྲོ་ཁྲོ་སྐོར་བྲོ་ཁྲོ། སང་གི་སྐོར་བྲོ་ཁྲོ་སང་གི་སྐོར་བྲོ་ཁྲོ་སང་གི་དྲི་ཤེས་མ་དྲིས་དེ་ཉི་མ་ལོ་ཡོད་ལེ་རེད། ས་རྒྱ་ཆེ་ས་འདྲ་སོས་རྩིས་དགོས་དེ་འདྲའི་ད་ལྟ་དགོས་མ་རེད་ད། རེད་རེད་ཡ་རོང་ཕི་ཕ་ཚུལ། ཡ་རོང་ཕ་ཚུལ། དེ་ཤ་སྟོད་སྟོད་དེ་ཕི་ཕ་ཨ་ཡེ། ཁོ་རང་དེ་ཞབས་སྟོད་སྟོད་དེ་ཕ་ཕི། ཡ་ཡ་ཡ། ཞབས་སྟོད་སྟོད་ཕི་ཕ་སེ། འདི་ནི་སྐད་དེ་སྒྲོག་དེ་པི་ཙི་མ་ཞིག་གཏོང་མ་འོང་། ཁྱེད་ཡིན་གྱི་ནོ་ག་ལ་ཁྱེད་མོ། ཞབས་སྟོད་སྟོད་མི་ཕི་ཕི་ཁ་ཀོ་ཧྥུ་ཁྲི་ལྔ་རྩིས་དེ་རེད་དོ། ཨའི་ཅི་ཤེས། ས་རྒྱ་སྤྲང་མོ་དེ་ཡོད་སི་ཁྲིམས་ཕ་རྩེ་ས། བོད་ཉི་མ་ལོ། ཡ་ཨ་རྒྱ་ཡིན་གོ་ད། བོད་ཉི་མ་ལོ་ད་ཡིན། བླ་མ་ཆེན་བླ་མ་ཆེན་ཁྱོད་ལས་ཡོད་ངའི་ཉི་མ་དེ་རིང་། ཨ་འདི་མ་ལངས་ནི་མིན་ཁྱོད་ལས་ཡོད། ཡ། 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 དངོས་པོ་ཁྲ་ཆེ་བཙལ་ཏེ། དངོས་པོ་ཁྲ་ཆེ་ད་རུང་ཉན་ཡོད་དེ་བཙལ་དགོས་བཙལ་དགོས། ཨོ་ཡ། བླ་མ་ཆེ་དེ་རིང་མ་ལངས་ནི་མིན་ཁྱོད་ལས་ཡོད་དགེ་རྒྱ། ཁོ་དགེ་རྒྱ་ང་བོད་ཉི་དེ་རིང་མ་ལངས་ནི་མིན་ཁྱོད་ལས། ད་བོད་ཉི་མ་ལོ་བཀྲ་ཤིས་ཧོ་ཅི་དྲི་ལས་དེ་དགའ་དེ། ད་ལྟ་དེ་ངོ་མར་ཁུ་ཅི་ལ་ཅི་ཤོ། ཕུ་ཁ་ཀོ་དགོས་ལེ་རེད། རེད་རེད། ཕུ་ཁ་མི་ཀོ་དེ་སུ་དེ་འདྲ་ཤོག་དགོས་ཡང་མོ་དེ་རེད་ནི། ཉི་མ། འཛི་ག་ལ་མོ་ཁོ་ལ་ཅན་གྲོང་དེ་ཁོ་རེ། ཨར་ཚོང་མ་དེ་ཚོང་མ་དེའོ། ཚོང་མ་དེའོ་ཚོང་མ་དེ་རེད་མ་དེའོ། ཚོང་མ་དེའོ། ཙི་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 ཙི། བོད་ཉི་མ་ལོ་ད་ཕོ་ཀྲི་ཙེ་མོ་དེ་ཡ་ཐུ་གྲོང་ཡོད་ད་སོ་སོ་ངོ་མ། ཝའི་ཝའི། ཡ། གང་ན་མེ་ཏོག་ཨ་ཅག་གང་ན་མེ་ཏོག་ཤ་ཡོང་དུ་འཇོག་དུ་རྒྱལ་རྩེ་ཅིག་གོ་ཧྲི་ལི་ཡང་མོ་འགི་དུ། ཁྱོད་ཧྲི་ལི་ཡང་མོ་འགི་ལེ་རྒྱལ་རྩེ་རྒྱལ། ཨོ་རྒྱལ་མི་གི་རྒྱལ་རྩེ་བ་དང་རྩེ་བ། ཨ་ར་བླ་མ་ཆེ། འདི་ན་འཇུག་པ་མ་ཐོན་ནི། ལ་ཅི་ཙེ་ཨ་ཅག་ཅི་ཙེ་ཅུ། ཉེ་རེ་རེ་སོ་ལྟ་ཚ་པོ་རེད་ད། ཡ་ཁོ་ཨ་ཅག་འཇོན་ཡོང་། ཡ། མ་འཇའ་ཡིན་རེད། མ་འཇའ་ཡིན་རེད། ཨ་ཅག་ཁྱོད་འོང་དོ་དགོང་ངའི་ནང་གི་ཐུ་ལེ་རེད། ནང་གི་མ་ཐུ་ཚ་ཅི་སོང་ཞིག་ཡོང་ཨ་ཅག་ཁྱོད་བཙལ་བསྡད་ཡོད་ས། ཡང་ད་ཚོ་ངས་ཚིག་ཅི་འདྲ་བཙལ་འཇོན་ཡོང་ཡང་བཙལ་དུ་ཁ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 ་བརྒྱད་དོ། ཡ་ཡ་ཡོད་གོ། ད་འཇོན་ཡོང་བཙལ་དུ་ཀ་ངས་ཚིག་ཁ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 ་བརྒྱད་རེད་དེ། རེད་རེད་ད་མི་བཙལ་ཁྱེད་ནི་བཙལ་བཙལ་ཡོད། མི་ཤེས་པ་རེད། ང་ས་ཅི་བཟོ་དེ་ཕང་ཕ་དེ་ཚི་ཚི་རེའུ་ཆུ་དུས། ཇི་ལྟ་བ་ཇི་ལྟ་བ་མི་ཤེས་པ་ཅི་མ་ཁེར་ཁེར་རེད། ཨ་ཙི་ཤོར་བྱེད་ཀྱི་མ་ངས་ཀི་ཕ་ཚ་རེད་བུ་ཚོ་ཤོར་བྱེད་ཀྱི་མ། ཇི་ལྟ་བ་ཕ་ན་དེ་ཁྲོན་པ་ཙི་ཨ་ཅི་དེ། ཨ་རོ། རྒྱ་ཤ་རྒྱ་ཁྲོན་པ་ང་། ཡ། ད་ཅི་འདྲ་བྱེད། བུ་ཚོ་ཅི་ལྟ་རེད། བུ་ཚོ་བུ་ཚོ། མི་མི་མི་གོང་ཁྲོ་པ་དེ་ངེད་གཉིས་ཆ་བས་ལེ་མི་མ་ཚ་གོང་ཁྲོ་པ་དེ་ངེད་གཉིས་ཆ་བས་ལེ་མི། ད་འཇམ་དབྱངས་ཁོས་ང་སྣང་གོ་ཁོས་ང་ཁྲི་ཕ་བྱེད་གོ་དྲན་དུས་ལས་རོ་གོ། ཨོ་ཡ་ཡ། ཡ་ད་ཅི་ལོག་ཏུ་ཡ་རེད་ཉི་མ་ལ། ཡ། དེ་ལས་མེམ་ཅན་གྱི་ཁ་ངས་ཤེས་རྒྱུ་དེ་རེད་ཉི་མ་ལ། མགོ་ཡ་ཚུར་མགོ། ཨོ་ཡ་ཕི་མེ། ཕི་མེ། ཕི་མེ་ཕི་མེ་ཕི་མེ། དེ་ལྟར་ཤ་ཤ་བོད་ཉི་མ་ལོ། ལས་གཞི་གཅིག་ཏོག་ཏོག་བཟོས་ཏེ། མ་དེ་མེད་ནི་སྐར་མ་100་རེ་རེད་མི་འགོ་ད་ལྟ་ཁ་ཁོག་ཁ་ཁོག་རྗེས་རེད་ཨ་ཀོ། མི་ཚོ་ཁོ་ཚོ་ཚང་མ་ཆ་ཤས་ཡིན་ན་ང་ཆ་ང་ཁེ་རི་རེད་ན་ཚང་མ་བཙལ་ཆོག་ལེ་རེད། འཇམ་དབྱངས་ཁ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 ་རྗེས་ཡིན་ཟེར་ད་ཁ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 ་རྗེས་ས་ཁ་མཇུག་འབྲས་འདི་རེད་ཚ་ལེ་རེད་ད། ད་རྩེ་རེད་ལ་རེད་བ་མེད། ཉི་མ་ལོ། ཨར་ཀི་ཀི། ར་ཧྲོ་ཀེར་ཁེར་མ་ཙ་རོ་བེ། ཁང་པ་ཉོ་བ་ཆོག་གི་ར་ར་མ་སྐད་སང་ལྟ་ཡོད་ལ་མ་ཡེ། འཇམ་དབྱངས་གི་ར་ཧྲོ་སྐད་ཐེ་མ་སང་ལྟ་ཡོད་ལ་རེད། བོད་ཉི་མ་ལོ་ཚོ། ཚོ་གི་ཚོ་ཤི་ཤི་དོ་ས་མ་འདྲ་ཚོ། ཨ་ཤི། མ་ཀ་ནི་ཁྱོད་ཙ་རོ་ཤི་ཁ་མ་ལོ། ཤི་དེ་སེ་ང་དགུ། ཚེ་ཚེ་ལེ། ངས་ཅི་ཅི་འདྲ་བཟོ་ཤེས་མ་རོ། ར་སྐད་རྗེས་མི་ཤེས་ནི། ཅི་ཚེ་བེ། ཅི་ཚེ་བེ། ར་སྐད་བརྗོད་ར་སྐད་ཡག་མོ་བརྗོད་ཡག་མོ། མེ་ཟེར་གི་འདུག་བེ་ཟེར་གི། བེ་བེ། ཨ་ཡེ་ར་མ་སྐད་ཅི་འདྲ་བརྗེ་རེ་གི་གི། མེ། ཨོ་དེ་འདྲ་རེད་མེ། ད་འདྲ་བཀྲ་སང་རྫོགས་གི་ལ་རེད་ཁྱོད་རུ། ཡག་མོ་མ། མེ། དེ་འདྲ་མ། དེ་ནི། ད་ཡག་མོ་བརྫུས་ཡག་མོ་བརྫུས། དེ་ངའི་ལ་ཤི་ས་མ་རོ་ངོ་མ་བོ་མ་རོ། དེ་འོ་ན་རྟ་སྐད་རྗེས་ཤི། ཁྱེད་ང་རེ་རྟ་རེད་རྟ་སྐད་རྗེས་ན་དེ་ག་ཚོད་འགྲོ། ཁྱོད་རྟ་རེད་འོང་། རྟ་ཐད་གཏོང་བཟོ་ཤེས་རེད། ང་རུ་རྟ་རེད། ཡ། ད་ལྟ་སྐད་རྒྱོ་དེ། ད་རྒྱོ་ད་སྐད། ཡ། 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 ད་བོད་མི་མང་ལོ་ཚོ་སྒེར་མ་ཆེ་མི་ཚོ་ད་ཞག་དེ་ནས་ཁ་འདྲ་མི་འདྲ་གྲོགས་ཤེས་ས་མ་གྲོགས། ཡ། ད་མགྱོགས་སེབ་ཀེ་མགྱོགས་མགྱོགས་ཡོང་ཧྥང་ད། མགྱོགས་ཡོང་ཧྥང་ད། ཡ། མགྱོགས་ཡོང་ཁྱོད་རང་སྐད་པོ་ཕ་ཞོར་ཟིན་དོ་ཧོང་གི་ལ་མགོ་ཕི་ཚུ་ཁ་སེབ་ཀེ་རྗེས་དུ། ཨོའི། ཨོ། ད་ལྟ་རྒྱ་ཆོག་ས། ཆོག་ཆོག་དེ་འདྲ་ཟེར་ཡོད་པོ། པོ་དྲང་པོ། འགྲོ་ཡོང་ཁང་པ་ཉེ་བ་ཚོར་སྤྲོ་རང་ལོང་འགྲོ་དོ་དགོང་། གཟིགས་འདི་ཁྱེད་ཚ་ཞིག་ཏུ་ད་ལྟ་གཟིགས་དྲང་མོ་ཞིག་མ་བྱུང་། ཡ་ཡ་ཡ། ཡ། ཡོང་ཆ་ཅི། ཨ་ས། ལོ་མ་ཐིས་ཀོ། དེ་ལོ་མ་ཐིས་ལག་པ་བདེ་རྒྱུ་དང་མགོ་ཤུ་རྒྱུ་ཚང་མ་ཆ་ཚང་ཞིག་གཅིག་ཤོག་འདུག་ཡ། ཨོ་ཡ། ཆ་རྐྱེན་ལྡན་པ་ཡོད་རེད་དེ་ང་ཚོ། དེ་འདྲ་ཁ་ཁར། དེ་འདྲ་ཀོ་ཀོར་དེ་འདྲ་ཀོ་ཀོ་འདྲ་རེད་ཤག་གི་ཁྱོད་ཀྱི་རྒྱོག་དང་། ཡ། ཡ། ཡ་ཇོ། ཡ། ད་ནི་མ་རྒན་འདི་ལས་བོད་ཉི་མ་ལོ་ཚོ་ད་ཡང་ཉིད་དུ། མ་རྒན་དེ་འདྲ། ཁྱོད་རང་ང་འདི་སུ་གི་ན། ད་མ་ཇོ་རྒན་ཡོང་ས་དེ་འདྲ་མ་རྒན་མི་ཚོ་བོད་ཉི་མ་ལོ་ཚོ་དཀའ་མོ་བཟོ། ཡ་ད་ཇོ་དུ་ད་སྐད་ཇོ་དུ། ཡ། ད་རེས་འདྲ་ཀོ་ཀོ་ཞུ་ཞིག་ཏུ་སྣ་ཐོན་དེ་སྣ་རིང་ལ་ལ་དེ་འདྲ་ཇོ་དུ། ཡ། ཡ་ད་འཇོག་ཡོང་ཡིན་འཇོག་ཡོང་། ད་རྒན་མ་འཁོར་སེ་བཀོད་ལོང་ཚ་རྒྱོབ། ཉི་མ་ལོ་ཚོ་ད་ཚོ་ཞིག་ཏུ་རེད། ཁ་ཉིན་ཁེ་རི་པོ་ན་ཚད་མ་ཆོད་གོ་ཅིག་ཅིག་ཁྱེད་གཉིས་སྨྱོ་ཚ་སི་སྨྱོ་ཚ་སི། ཨ་རོ་ཤི་ཁ་དེ་ཅི་ནས་ཁྱོད་འགྲོ་ད། ཨ་རོ་ཤི། ཨ་རོ་ཤི། བཀའ་དྲིན་ཆེ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཡ་དེ་ནི་ད་ང་ཚོ་དུ་ནུ་འདྲ་ཡིན་དོ་ཅི་བཟོ། རེད་ད་དེ་འདྲ་ཡིན། ཨོ། ད་ང་ད་ག་ཐོང་ཆེ་སོན་སོན་ཞོག་ས་མི་ད་ད་རྒྱ་དེ། སེ་སེ། བོད་ཉི་མ་ལོ་ཚོ། རྒན་གོ་གྲུ་པ་དེ་ལ་ཕན་གྱི་ཡོད་ད་སོ་དེ་ལ་ཚ་པོ་ཅིར་དེ་རེད་ཨ་འདི་མི་ལ་ཨ་ནི་མ་རེད། ང་ད་ག་བོད་ཉི་མ་ལོ་ཚོ་མ་རྩ་རྒྱས་མི་དགོས་ད་དོ་དགོང་རྒྱས་མི་དགོས་ཟེར་ཟེར་ག་ལེ་རྒྱོབ་དེ་ཡོད་སང་ཆེ་ལོ། བོད་ཉི་མ་ལོ་རྫིས་ཤིག་ད་འཇོན་ཐང་འཇོན་ཐང་འཇོན་ཐང་དེ་ང་ཕངས་སོང་ན་གནས་ཡི་མི་འདུག་ང་ད་རོགས་སྐད་གི་རྫིས་ན་རང་རྗེས་རེ་རྫིས་ཤིག་འདུག་ད་རྒན་ལོ་ལོ་ལོ། རྗེས་ལ་ཡི་གོ་གོ་ལ་མེད་དོ། གོ་ལ་མེད་དོ་ཁྱོད་སྐད་ཡོད་མ་རོ། སྐད་ཡོད་མ་འགྲོ་ཕ་འདི་སྐད་བཤད་ད་རོགས་འདུག་སི་ཅི་བཤད་འདུག་སི་གོ། ཨ་ཅག་གོ་གྲུ་པ་དེ་ད་ང་ད་ཀོ་གི་ཕྱོགས་གྲོང་བརྒྱད་ཚ་ཅི་བྱེད། འོ་ཤེས་ང་ཁྱོད་རང་དངུལ་ཁང་ནས་བཙལ་དེར་མ་ཡོང་། ད་ཕྱོགས་མ་བརྒྱད་ཚེ་དུ་ཤེས་སུ་ཅག་ནས་ཧོ་དུ་དོ་ཡིན་ཡིན་ཧོ་བྱ་ཡུལ་ཡིན་ཡ་རེད། ད་ར་ ད་ཁྱོད་དེ་འདྲ་ཧྲི་ལེ་ཡོང་མོ་ཡིན་ན་ང་གཉིས་ད་ཤི་ཕི་ཀེ་ཅི་ཡུལ་དགོས་ས་མི་གི། ཡུལ་དགོས་ས་ངི་ལྷ་གི་སུ་ཕོག་ཏུ་ན་འོ་ཡ་མི་ཡོད་ན་འདྲ་ནང་མོ་ཡོད་ན་འདྲ་སྡུག་སྦྱོང་ཞིག་ངེ་རེ་གཉིས་མནའ་མ་སོ་ཅི་རྒྱག་གནས་མི་མནའ་མ། གནས་མི་མནའ་མ་འོ། ཨ་ཧོ་མེ། ད་ནི་ང་པུ་ཏྲའི་ནང་ཁ་བདེ་ལེ་ར་ཡི། ཨ་ཅི་ཟེར་གནས་མི་མནའ་མ་མི་རྒྱུ་རྫུན་མ་སུ་སུ་སུ་ད་རེད། གནས་མི་མནའ་མ་སུ་ང་གཉིས་གནས་མི་མཉམ་འདུག་འོང་དེ་ན་མ། ཨོ་གནས་མི་མཉམ་འདུག་འོང་དེ་ན། འཛོང་ལས་ཀི་བཟོ་མི་ཕོད་ད་དེ་དངོས་པོ་བཟོ་མི་ཕོད། ངས་བུ་ང་དྲི་ཡི་ཡི་བཤད་གི་ཡ། ཨོ་ང་ལ་ཨ་ཉོ་ཡི་བཤད་གི་ཟེར་དྲི་ཡི་ཡི། ངས་ཁ། ཨོ། འཇའ་ཐང་མ་ཤེས་ད་ཁྱེད་དེ་འདྲ་བྱས་ན་ང་བཟའ་སོང་ཁ་ཁ་བཟོ་རེད། བཟའ་སོང་ཁ་ཁ་བཟོས་ཟེར་ཁྱོད་རང་ནོར་མོ་སྐྲག་མི་དགོས་ང་གཉིས་སྐྲག་མི་དགོས་ལ་ནི་ངེད་གཉིས་རྗེས་ཟེར་ཆང་ས་རྗེས་ད། ཁྱོད་གཉིས་མེད་ཟེར་ཟེར་སྐྲག་སྡོད་ཀྱི་ཅི་ཡོད་རེད་དེ། ཨ་གཉིས་འདྲ་འོང་རྒྱ་པོ། ཙེ་ཙེ་བོ་བྱས་ན་ཅི་ཤེས། ཨ་ཅག་པོ་གླུ་ཡག་མོ་ཅིག་ལོངས་འདུག་ཚེ་རིང་ལོ་བརྒྱ་དགོས་སུ་ཁྱོད་རང་ཅིག་ལེན་འདུག་གྲོགས་ལ་དེ་དེ་ལོངས་འདུག་ག་འདི། ཨ་སུ་ཁྱོད་ཅིག་ལེན་འདུག་གྲོགས་ཁྱོད་རང་གི་གླུ་དེ་ང་དེའི་གླུ་དེ་དགའ་ཆེ་ཅི་མ་ཚ་མེད། ཡ་ཡ། བཀའ་དྲིན་ཆེ་ལོ་ཕོ་སོང་ལེན་དུ་མོ་ཅིན་ཤེ་ཤེ་ལོ་ཕོ། ལོ་ཕོ་ལ་མོ་ཅིན་མི་སི་མེད་སི་ངེད་ཀྱི་ལོ་ཁོང་གི་སྐྱ་ནས་ཧོ་སོང་ད་ཨ་ཡོ། དེ་ལོ་ཕོ་དེ་ལོ་ཁོང་ནི་ལོ་ཁོང་སི་ལེ་ཤེ་ཤེ། དེ་ད་ལོ་ཁོང་གི་སྐྱ་ནས་ཧོ་དེའོ་རེ་ར་ནི་སི་ད་དེ། དེ་ཚེ་དགའ་རོགས་རོགས་ཚ་མ་ཐེ་ནི་ཁྱོད། རོགས་ཚ་དེ་ལོང་ཚ་རོགས་ཚ་དེ་ད། ནས་ཀོན་ཀྲོ་རི་རྒྱལ་གོ་རོགས་ཚ། ཡ། ཨ་ལ་ལེན་རེད། ཨ་རེ་ཨ་མོ། འདི་པེ་ཡ་ཏོ་དོ་རུ་ལ་གང་ཅི་གོ་ཡོ། གང་ལ་ཉེ་བ་ཁྲིད་ཡོད་མི་འདི་ཨ་ནི་ཁོང་རྒན། བྱང་ཆུབ་སེམས་དཔའི་རྡོ་རྗེ་ཡི་ཐང་ལ་ཡ་རྗེས་འཇུག་སྲིད་པའི་ཨ་ནི་ཁོང་རྒན། བྱང་ཆུབ་སེམས་དཔའི་རྡོ་རྗེ་ཡི་ཐང་ལ་ཡ་རྗེས་འཇུག་སྲིད་པའི་ཨ་ནི་ཁོང་རྒན། ལམ་འདི་གངས་ཅན་པོ་ཡི་གངས་སེང་དཀར་མོའི་ཡུལ། བྲེ་སེར་འབྲོང་གི་ཕ་ས་ཨ་ཁུ་འབྲུག་པའི་ཕ་ཁྱིམ། དགྲ་འདུལ་གྱི་ཚོགས་སྟེང་ནས་དབུལ་པོ་གདོང་གི་རྒྱུ་འཛིན་སྲིད་པའི་ཨ་ནི་ཁོང་རྒན། དགྲ་འདུལ་གྱི་ཚོགས་སྟེང་ནས་དབུལ་པོ་གདོང་གི་རྒྱུ་འཛིན་སྲིད་པའི་ཨ་ནི་ཁོང་རྒན། སྲིད་པའི་ཨ་ནི་ཁོང་རྒན། གླུ་ཡག་མོ་དེ་ར་ཆི་ལེ། གླུ་ནི་ཡག་མོ་ཡོད་འགྲོ། སྐད་ནི་ཡག་མོ་ཡོད་འགྲོ། དེ་ཞི་ཞི་ལི་མེད་ཀྱི་ཡོད། ཀོ་ལ་མེ་ཏོག་ཀོ་ལ་མེ་ཏོག་ཨའོ། ཁྱོད་པ་ཡག་མོ་སྤྲད་མ་དེ་རྒན་གྱི་ངུ་ནོ་ཅི་ཙེ་ཅི་ཆ་ཏི་ཅན་ཁྲ་ཅུ་གི་ར་རྒན་ལ་འདྲེ་ལ་འདྲེ་ཁོ་ཁོ་མ་ན། ད་ཚ་ལེ་ད་རོ་འཛུགས། ཅི་རེད་དེ། ཅི་རེད་དེ་ཁྱོད་ད་གོ་སྡུག་ར་ལྷོའི་བོད་ཉི་མ་ལ་ཚོ། ཡོ་ལྷོ་ཡ་ཁོ་ཁྱོད་དགའ་ས་ཆེ་དེར་དེན་ཆི་སི་ཡོ། ཁོར་ཁ་ཞིག་ཕ་ལ་ཨ་ལ་ལ་ལ་དུ་འགྲོ་ནང་མོ་མ་ལྟོས་སུ་གྲོང་མོ་བོད་ཉི་མ་ལ། དགའ་ཆེ་ད་མ་མ་ཁོ་རྡོ་དེན་ཆི་སི་ཡོ་ཁོ་ངི་ངོ་ཤེས་སྔ་སོ་ཧོ་མ་དེ་ཉང་ལ་ཨ་ས་བའི་སྙིང་འོ་ཆེན་དུ་ཨ་མ་ངི་སོང་ལ་ཟི་ཡོང་མོ། འཇའ་གཏོང་མ་ཤེས་དེ་རྩེད་མོ་རུ་རྩེ་ཆ་ཅན་མ་སོན་ཟི་མ་ཚེ་གཞན་དོན་ཅི་མ་ཚེ་ཅི་ཤེས་ཡང་། ད་ཤི་ཁོ་བཟོ་མ་པད་མ་ཚོ་ནང་མོ་བཀྲ་མི་བཀྲ་ལྷ་ཇོ་ཡིད་བཞིན་ནོར་བུ་དེ་འདྲ་ཅི་ཤི་ཁོ་བྱེད་དེ་ལེ། དེ་ང་གཉིས་ཁྲ་སྟོན་བཟོ་དུས་སུ་བོད་ཉི་མ་ལ་རྫོང་དེ་འདྲ་མ་བྱེད་མི་ཚུ། ཉི་མ་ལ་སང་ཁྲ་ཐུང་མི་འདུག་མིན་འདྲི་ཧོ། དེ་ནི་ཅི་སྡོད་སོང་གི་རེད་དེ་འདྲ་ཡོ་ཐོང་། ཁོ་ར་ས་ག་ཡ་དགའ་བའི་དགོས་རེད་ད། ཡ་དེ་ཅི་ངུ་དུ་ཡ། ང་འདུག་རྒྱུ་མེད་ཁོ་ལ། དེ་རྫོ་ལེ་སེམས་ལ་སྡུག་བསྔལ་མེད་ནི་སྙིང་ནང་མཆི་མ་འོང་དེ་མིན། ང་འོ་དེ་དེན་ཆི་སི་ཇོ་རུ་གྲུ་པ་ནི་ང་དེ་ན་ཡིན་ང་ས་མི་ད་ཕ་སྡུག་བསྔལ་ཤ་འགྲོ་ཆོ་ཡ་ཕ་ཞ་པོ་བིན་འགྲོ་ཡིན་ང་འདུག་ན་ཡོད་དུ། ཨའི་མ་ཚ་དྲན་ཡིན་ས་མ་གི་དྲན་ཁོག་བྱེད་མ་སྡོད་གོ་དུ་མོ། ཡང་ན་དྲན་ཧ་མིན་ད་ཤེས་མེད་ད་ན་ཤེས་མེད། བོད་ཉི་མ་ཨ་ལོ་ཚོ་ཁོང་མི་དེ་ཡ་ཁོ་ང་རེ་རེ་འཛིན་ཡོད་དུ་ནང་མོ་བདུན་བརྒྱད་ཚ་ཤེས་མེད་ཤེས་མེད་དུ་ནང་མོ་བདུན་བརྒྱད་སུ་ལོ་སོང་། ཅི་རྫི་མ་རྫི་དེ་འདྲ་དོན་དག་སེམས་མེད་རྫི་ཨའི། མ་རྫི་ནང་མོ་བདུན་བརྒྱད་སུ་ཉང་རྩེད་མོ་རྩེད་རྒྱག་རྫི་ར། དེ་ནི་དེ་ནང་ཉང་རྩེད་མོ་རེ་རེ་རྩེད་འགྲོ་ཆུ་ཚོད་2་སར་དེ་འདྲའི་ཐུང་འགྲོ་ཚར་ཆུ་ཚོད་2་སར་ཆུང་ཆུང་རེ་ཆུ་ཚོད་5་དྲུག་དེ་སོང་། དེ་རེ་རེ་རྩེད་མོ་རྩེད་ཚར་ང་སྐད་ཚར་དེ་རྒྱུན་གོ་ཡང་མོ་མང་གི་ཡ་ཁོ་ལི་རྗེ་ཡོད་གོ་མ་ལོ། ཡ་ད་ལི་རྗེ་ལི་རྗེ་བཅར་མ། དགའ་ས་ཆེ་ཟེར་རེད་ད་ད་ཡ། གོ་གོ་བོད་ཉི་མ་ལོ་ཆེར་མེད་ང་གངས་ཕྲུག་པ་དེ་འགྱུར་བ་སྣེ་གཅིག་བོད་ཉི་མ་ལོ་མེད། ང་སེ་གི་མི་དེ་ཡིན། འགྱུར་ལྡོག་ཡོད་མི་བུ་ཡིན། སྒོ་ཆེ་འདུག་དེ་འདྲ་ལ་ཞེན་མ་རྫོགས་སྒོ་ཆོད། འདང་ཤ་ཚ་པའི་ཉི་མ་ལ་ཚོ་ནང་མོ་ཚོ་སེམས་ཆུང་ཆུང་བཟོ་ཉི་མ། ག་ཡོད་ད་གོ། ཆེ་གོ། ད་ཡང་མོ་ཚོ་ག་ཡོད། ལྷ་ས་ལོ། ཉི་མ་རྒྱལ་ཚོ་ལྷ་ས་རྩེ་འོ་གོ། ཆོག་ཚེ་ཉི་མ་རྒྱལ་ཚོ་ལྷ་ས་རྩེ་འོ་གོ། ཉི་མ་རྒྱལ་ཚོ་ལྷ་ས་རྩེ་འོ་གོ། ཐ་མ་དུ་བ་མཛད་ཚེ་ནས། བོད་ཉི་མ་ལོ་རྩེ། ཨེ་ཅག་རམ་ཨིན་མཛད་ཚེ་ཐ་མ་དུ་བ། ཁ་འདྲི་བཟོ་བཟོ་དོན་བཟོ་དོན། རྫུན་འདྲ་ཞིག་བཟོ་གོ་བོད་ཉི་མ་ལོ་ཚོ། ཨ་ཙི། མ་འཇའ་ཡ་རེ་ཡི་ཁ་ཅི་མ་གྲོགས་ལོང་གྲོགས་ལོང་འགྲོ་ལ་ལོ་བྲེ་དེ་གོ་ཉོས་སི། ཅི་འདྲ་ཟེར་ཁོ་ཚོ། ང་སེ་འགྲོ་ར་འདུག་ར་སྟེང་ནས་ཉིན་ང་རེ་ཡོག་ཁོ་སེམས་སྐྱིད་པོ་མ་འདྲ་ཡོད། གི་ཡ་འོ་ཚེ་ལོ་རྒྱུ་ཅི་ཤེས་མི་འདུག་གོ། དེ་མ་སྤྲོ་ཡི་དེ། ཡ་མ་ལོ་ཀ་དེ། ཀ་མ་རེད། ཡ་ཡ། དེ་སྒོ་ཉིན་ནས་འདྲ་ཅི་ལོང་ཙེ་དེ་ཉི་མ་ལ་དོ་དགོང་ད་ཙེ་ཡ་ནི་ཅི་རེད་ཀོ་ཤེས་མི་རྣམ་པ། མ་འཇའ་ཡིན་རེད་ཆོས་འཛོམས། མ་འཇའ་ཡིན་རེད། མ་འཇའ་ཡིན་རེད། ག་ཡ་ག་ག། རོ་ཆི་ལ་ཧོ། རོ་ཆི་ཡོང་། ཨང་། ཆི་ཡ་ཡ། ཤུང་འདི་ཚོ་གི་རེད། ཤུང་འདི་ག་ག་ཟེར་གི་དེ་རོ་ཤུང་འདི། ཤུང་འདི་ཤུང་འདི། དེ་ནས། དེ་ཤུང་འདི། དེ་ནས་ཤུང་འདི། ཡིན་པ་སི་ཁོ་གཉིས་ཤུང་འདི་བསམ་མི་འདུག་ཅར་མི་འདི་ནི་མི་ཅི་སི་གི་ཤེས་ཅར་མ། བོད་ཉི་མ་ལོ་ཚོ་ཤུང་འདི་རེད། དངོས་པོ་ཤུང་འདི་རེད་རེད་ལ་ར། རེད་རེད། ཚེ་ཤེར་ཤུང་འདི་དེ་ནི་ནང་དོན་ཕ་རྒན་མི་འདུག་ཅི་གེ་ཤུང་འདི། ད་པད་མ་ཚོ་བོད་ཉི་མ་ལོ་ཚོ་ཚོད་ཤེས་ཆུ་རེད། ཁྱོད་བཙན་ཐིག་ཁ་ཏུ་ཀོ། འདི་ཤོང་འདི་ལ་ཤོང་འདི་མི་རྫོ། ཁ་ཤོང་འདི་རྫས་ཚ་དེ་ཕ་ཧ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 ་སི་ཆ་ཧྲི་མ་ཡིན་སི་ཉི། ང་འདི་གོ་ལེ་རེད། བོད་ཉི་མ། ངས་འདི་གོ་གི་མ་ར་ཡ་མོ་ལྷ་འདྲ་ཤོང་འདི་རྫས་ཚ་དེ་ཤོང་འདི་རེད་ཕ་ལྟ་འདུག་ཡ་སི་ཕེ་ཕ་ན་ཕ་ཡེ་འདི་ཁེ་བས། ཁྱོད་ཚོ་བོད་ཉི་མ་ལོ་ཚོ་ཚུ་གཅིག་ལ་ལ་འདྲ་རེད་སི་ད་གོ། ཧེ་ཧེ། ཉི་མ་ལོ་སི་མ་ཐུ་ཡོན་རེད་དེ་འགྲོ། ད་རྒྱ་ར་མ་ཆེ་ལུགས་རྫོགས་ཤིག་དེ་ཤོང་དེ། ཤོང་དེ་པ་ལ་དེ་ཚ་བཤད་ཁྱོད་རང་པད་མ་ཚོ། རེད། ཅི་དེ་ཚེ། ངས་ཁྱོད་ཚོ་ཚོས་ཁྱོད་ཚོ་ཚོས་ཅེས་སུ་ཁྱོད་ཕ་གཙོ་བོ་སུ་མ་བརྩིས་དེ། རྒྱ་ར་མ་རེ་ཅི་ཛ་ལེ་ག་འཁྲབ་པ་དེ་དེ་ཛ་ཚ་ཁྱོད་ཚོ། ས་དེ་རེད། ཁྱོད་ཚོ། ཡ་ཡ་ཆ་འདོ་འོང་ཡ་ར། སུ། ཁྱོད། ཁྱེད་མ། ཅི་རོ་ཅ་ལོ་ར་ཅི་རོ་ཉོ་གོང་དོན་དེ་ན། པའོ་ཛོ་དར། ད་ཁོ་གཉིས་སྐད་ཆ་ཚ་པོ་མི་ཤེས་གོ། དེ་ནི། ཅ་ར་མ་ཅ་ལག་ཉོ་འགྲོ་མི་དགོས། ཨོ་ངས་སྐད་ལོ་ཧ་ད་ཅ་ར་མ། ཡོ་ཅ་ལག་ཉོ་ཡོ་མེ་རོ་ཐུ་ཡོ་ཉེ་ཟི། ད་ཐུ་ཡོ་མེ་རོ་ཐུ་ཡོ་ཨེ། ཨོ། ད་ཅི་མེ་རོ་ཐུ་ཡོ་མོ་ཇེ་སི་ད་ཐུ་ཡོ་ད། ཤི་ཏེ་མོ་སེ་ལྷ་ད་དེ་ང་ནི་ཁ་རོ་ད་གོ། ཉི་མ་ཨེ་ཙི་ཙང་ལྷ་ས་ཡག་ཅིག་འགྲོ་ལེ་མ་ཚོ་ད་པད་མ་ཚོ་ང་ཆེ་ཡེ་འདོད་ཀྱི་མ་དེ། ཨ་རེད། བོད་ཉི་མ་ལོ་ཚོ་མ་དེ། ལྷ་ས་ཡག་ཙེ་ཚ་དེ་མོ་ཅི་བཟོ་ཅིག་ད། ཙར་ཐོག་ཙང་ཆུ་བའི་འདུག་ཆུ་བར་དུ། ཙར་ཐོག་ཙང་དུ་ཁོ་བའི་རེ་རེ་ག་འཁྲབ། ག་འཁྲབ་པ་དེ། ཡི་ཅར་བ་ག་འཁྲབ། ག་འཁྲབ་ཙར་དུ་དེ། སྐད་ཆ་བཤད་རྒྱུ་མ་དེ་ནི་རྒྱ་ར་མ། ཉོ་འགྲོ་དེ་དེ་མི་འདེབས་ཨ་ཡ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 ། བཀའ་དྲིན་ཆེ། ཡ་མི་རྒྱུ་ཀི་རེད་ནོ་རོ་ཁྱི་མི་འདུག་མི་འདུག་ང་ཆ་སོང་ནས་ནི། གྲོ་གྲོ་ཇོ་ར་ངས་གྲོ་ཇོ་ར་ར་ཤར་ཁ་དོ་ནི་ད་ད་རེ་ཤ་ཤ་ཁང་གྲོ་ཇོ་ཁ་དོ་མི་སི་ད་ད་རེ་མིག་ཏི་སེ་ཉི་མ་གེར་ཨ་རོ་འཇོན་ད་ཕ་ཚིག་མིག་སོ་ཆི་བ་ནི། ན། ང་ཉ་ཁ་པད་མ་ཚོ་ངེད་གཉིས་ར་ཞེ་པོ་སོ་བོད་ནི་མ་འོང་ས། ན་དྲ་རྒྱུ་ས་ཐེ་འབྲོག་པ་འོ་ས་འདུག་ག་ས་ག་སོང་། འཇོན་ད་སོང་། འཇོན་ད་ནི་ས་ས་ནས་འཛོག་གི། དེ་ཚང་ནི་མི་ན་ལ་འགི་རེ་སོང་། ཉ་ཤི་ཤང་ཁ་བོ་འགི་རེ་གྲོང་ཚོར་སོང་། དེ་ཚང་ནི་ཡང་འོང་མཛོ་སྒང་སོང་། ཞེ་པོ་སྤྲང་མོ་སོང་ནས་ན་ཉིད་ད་ལོ་ཆུ་འཛང་གཅིག་ཁྲིད་ཕན་དགོས་ལགས། ད་ལོ་ཆུ་འཛང་ཁྲིད་ག་ལ་ཆོག་ལོ་རེ་རེ་རེ་རྒྱལ་ཡ། ཆུ་འཛང་ཁང་ས་ཡར། ཁང་ས། ལ་ཆུ། དབྱར་ཁ་ད་ལོ་ང་དབྱར་ཁ་ཡན་ཁྲོ་ག་ན་སོན་ནས་ཁྱོད་ངའི་མཉམ་པའི་འགྲོ་གྱིན། ངར་ཁྱེད་ལྟ་ས་འགྲོ་ལེ། འགྲོ་གི་ཡོད། ལྟ་ས་བདུན་ཚིག་ས་རོ་ཅི་རེད་མོ། དེ་ནས་འགྲོ་གྱིན། ང་ཡན་ཁྲོ་བཟོ་ས་ཚང་མ་ག་ལེ་འདྲི་རེད་འདོད་རེད་གོ། བུ་མོ་ཅི་ཁྲིད་ཡོད་ན་ང་རོ་ལས་འགན་སྤྲད་ཡོད་རེད་ད་ཕ་རོ་པོ་དེ་གི། བུ་མོ་སུ་ཁྲིད་ཁྲིད་ན་ང་རོ་ཤེས་ལེ་རེད། ང་རོ་སུ་དགའ་དེ་ཁྲིད་བུ་འགྲོ་ཁོང་ཚོ་རེད་མང་གི་རྫོགས་མ། ང་འགྲོ་གྱིན། ན་ཡོད་དོ། ལ། ཨོ་ཡ། དེ་ཁྱོད་ང་ཨེ་འགྲོ་བ་འདའ་ཅན། རྩེད་མོ་ཙི་དེ་གས་མི་ཤེས་དེ་ལ་ད་ལོ་ཆུ་འཛང་ཁྲིད་དགོས་ཅར་ཨེ་ཤེས། ཨ་རོ་ཁྱོད་ཡིན་ན་ཡོད། 这我这是不知道，我不知道，开心啊，开心快乐。 དོ་ཁུར་མེད་ཚེ་གི་དོ་ཁུར་རེ་རེ་གཏོང་གི་མི་རྣམ་པ་ཡ་མེད་རྒྱུ་ཁུར་རེ་རེ་གཏོང་ཡ། དེ་ནས་ཨ་ཉོ་ཉི་ཧྲ་ལི་ཧྲི་ལི་རེ་ཅི་ཡོད་ལེ་རེད། ཨ་ད་ལྟ་གོ་ཅི། ནི་ཧྲི་ལི་ཚོ་ཆ། ཕི་ཁེ་རྗེས་ཡིན་ཕི་ཁེ། ཨ་རུ་ཉི་མ་ལྷ་ས་ཤ་ལེ་ཤ་ལེ་ཅི་ཡོད། མེད་ན་ན་ན་ཕི་ཁེ་ཕི་ཁེ་རྒྱལ་ཧྲི་ལི་མེད་ན་ན་ན་འོ་ཅི་པད་མ་མཚོ་ཧྲིན་ཚེ་ཤ་གཅིག་བསྟན་རན་ལེ་རེད། མི་དགོས་ང་ལྷ་གཏོང་རྒྱུ་མེད་དེ་ཁོ་ཧྲིན་ཚེ་གཏོང་དགོས་བསམ། ལྷ་པད་མ་མཚོ་ལོག་ལྟ་བདེ་མོ་བསམ་མེད་ད་ང་ལོག་ལྟ་བདེ་མོ་མེད། ཅི་རེད་དེ་དོ་དགོང་རྐང་པ་ཆག་སོང་ཟེར་རེད། རྫོགས་རོགས་མ་འགྲིག་གི་གོ་ར། དེ་ཅི་རེད་འགྲོ་རེད། མེད་མེད་ན་ས་རྒྱ་ཡོད་ལ་ཅི་དེ་མི་འདྲ་ཨ་འདྲ་ཨ་འདྲ་རེད་མིན་འདུག་གོ་ར་དེ་གོ་ས་རྒྱ་ཡོད་ལ་ཅི་ཨ་ཁུ་བསམ་ད། འཇའ་ཐང་མ་ཤེས་འཇའ་ཐང་མ་ཤེས། དེ་མོ་ཛ་ལེ་བ་ར་པི་ད་ལ་ཅི་གོ་འདུག་ག་ཕ་གི་ཅི་དང་ཟེར་ལ་ཅི་དང་ཉོ། པད་མ་མཚོ་ད་ལོ་སྨྱོ་ཚ་སི་བཅར་མ། བོད་ཉི་མ་ལོ་ཚོ་སྨྱོ་ཚ་སི། པད་མ་མཚོ་ངུ་ང་སེ་འདི་འདྲ་མ་ཚ་རྫོ་ལ་བཞིན་ནི་བོད་ཉི་མ་ལོ་རྫོ་མ་ཁྱོད་སྨྱོ་འོང་ལེ། ཡ་ན་ཁ་སྐྱོ་ལེ་ཨོ་འདོ་ཁ་ལ་འབར་འབི་ཆོ་རེ་སུ་དུ་ཆུ་ཨོ་འདོ་ཏུང་ཡིན། ཟ་རོ་ད་ཤེས་མང་ཟི་ཨ་ཁི་ཁོ་ན་ནང་མི་ཉན་པ་དང་བོད་ཉི་མ་ལོ་ཚོ། པད་མ་མཚོ་ཨོ་འདོ་གི་འབར་པི་ལེ་མ་ཚེ་ས་རི་ཡ་ད། ད་རྫུན་ཆོ། ད་རྫུན། ལོང་ཙ་ནི་ས་རི་དེ་གྲོགས་འདི་ག་མོ། ས་རི་ཙི་མ་ས་ཀ་ལ་ཐ་ལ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 ་གྲོགས་འདི་འདི། ས་རི་ཆ་ཐམས་ཅད་ཤི་བ་གྲོགས་ལས་འགྲོ་ས་གྲོགས་འདུག་ཨ་ཁེ་ས་གང་འཇོན་མ་ཙམ་མེད་ཟེར་སོ་ཙམ། བོད་ཉི་མ། ཡ་ཡ་ཅི་ཉི་འདི་ཅི་ཟེར་གྱི་ཁོ་གཉིས་ཁོ་གཉིས་བས་ད་རྒྱ་རུང་གོ་ང་གཉིས་ལས་བས་འགྲ། ཨ་ཤི་ད་ཡར་ལོངས་ཡིན། ཇི་ལ་ཁོ་མི་གོ་མི་གོ་མི་གོ་ངོ་ཚང་སོང་། དེར་ངོ་ཚང་སོང་། ཨེ་ཁྱོད་ཁྱེད་རྫོང་རེད་ཨ་ཡ་ཡ་རྫོང་རེད་མི་གོ། ཨ་ཡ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 ་རྫོང་མོ། རྫོང་རེད། རྫོང་མོ་རེད། རྫོང་རེད་ན་རྫོང་རེད། མི་རྫོང་མི་རྫོང་། ངས་སོ་སྐད་ཆ་དྲི་རེ་བས་ལ། ཀྲིན་ཤིན་ཧྭ་ཨོ། ཨ་ཀྲིན་ཤིན་ཧྭ་དྲི་རེ་བས། ཀྲིན་ཤིན་ཧྭ་ད་དྲི་འདོད་ཅི་ཡོད་ཐེ་ནི་ཀྲིན་ཤིན་ཧྭ་ཆུན་རྫོང་ཉིན་ར་ཤེས་རེ་བཟོ་ཚ་ཐེ་ཡོད། ཡིན་ལ་ཤེས་རེ་ཡ་སོ་འདི་ཅི་སི་གོ་ཆ་མིན་དེ་ད་ཡ་དགེ་ནས་ནི། 2025ལོ་དགའ་རི་བོ་ཆེ་ལ་གླུ་གར་ཁང་ལ་ཐེངས་མ་གཉིས་སོང་ཟིག་ལས་དང་བཀོད་པ་བྱས་པའི་ཆུན་རྫོང་ཅུང་ཅུང་ཐོས་འདུག་ད། ཨོ་ད་གི། ཨ་རོ་ཤེ། ས་རེད། ཡ་ད་ཡིན་རྒྱ་ཧྲོ་ལ་སོང་། རེད། ཨོ་ཕི་ཀའི་རྒྱ་དེ་ཧྲི་ལི་ལ་མི་ད་ན་ཅི་རེད་ཆེ་བི་འདུག་དེ་མི་རྒྱ། ད་མི་རྒྱ་ཇོ་ཕི་ཀའི། རེད་དེ་སྐད་ཆ་བཤད་འདུག་ཧྲི་ལི་མི་ད་ན་དེ་སྐད་ཆ་བཤད་འདུག་གོ། ཧྲི་ལི་ལ་འོ་ས་མི་ད། ཡ་ཡ། ཧྲི་ལི་མི་ཚེ་རེད་འགྲོ་ས་འདུག་ཡ། དེ་གཉེན་འདྲ་མི་འདྲ་རྒད་པོ་གཏན་འཁེལ་རེད་མི་དགོས་གཉེན་འདྲ་མི་འདྲ་ཁ་ཡོད་དེ་ཀི་ཏི་གཉེན་ནོར་ཆོག་མི་དྲན་འདུག་ཨོ་རེད། དེ་དང་ནས་ནི་མི་དགའི་རྩའི་ཁ་ཡོད་མ་ནི། ཆོག་དེ་བི་ཅི་ཁ་ཡོད་དར་ཁ། བུ་མོ་རུ་ཚེ་དེ་ཁ་ཁོ་མ་མ་ཁོ། ཧྲི་ལི་ཡོད་ཟེར་ད་ཚེ་རིང་ལོ། གཞོན་རྣམས་ཀྱི་བཀའ་དྲིན་ཆེ་བཀའ་དྲིན་ཆེ་ཨ་ཕོ་ཡོ་ཡོ་ཡོ། ཕི་ཁེ་མི་བརྗེད་ཚེ་གྲོགས་པོ་རྣམ་པ་ད་བརྗེད་མི་དགོས་བརྗེད་མི་དགོས། ད་ལྟ་ང་དེ་ཧྲི་ལི་ཡོད་ཟེར་ད་ཡ་རྩེ་རྒྱ་རྩེ་རྒྱ་དེ་ཅི་སི་རྒྱ་ཕང་ན་ཕང་། ཡ་རྒྱ། དེ་ཁྱོད་ཡར་ལོང་ལེ་ཡིན་ཙི། ཁྱོད་ཚང་ལོང་ཆོག་རེད་ལ་ཡ། ལོང་ཆོག་ས་མི་ལོང་ཆོག་མ་དེ་ཅི་སི་ཁྱོད་ཚང་ལེ་ཅི་རེད་ད་ཁྱེད་གཉིས་ལོང་གི་མ་ཙམ་མིན་མིན་ནང་ཆེ་ས། ཉི་ཤུ་ཡིན་ཆོག་མ། ང་ད་ལོང་དུ་ཀྱང་ཡི་གེ་ཁ་ཡི་མ་སི། ཨེ་འོ་ཡི་གེ་ཁ་ཡི་མ་ཛི་སི་ཛི་ལེ་ག་རེ། ད་ང་ཞ་པོ་ཨེ་འགྲོ། 不用刷票，不用刷票。 ཨེ་འགྲོ་འགྲོ། 感谢，不用刷票，不用刷票。ཅི་བྱེད་རྗེས་ཡིན་ད། ཨ་ན་ཕུ་རྗེས་ད་དེ་ཁྱོད་འགྲོ་ལོ་རེད། ང་རྒྱ་ལོ་མི་ད་ཆེ་བས། དེ་རིན་རྒྱ་ཡི་ཅི་刷票了呀。 ང་ད་ཆེ་ཡ་ཡ་ཡ། ཕ་སྡོད། རི་གི་སྐོར་དེ་ལི་ཅེ་བའི་སྐོར་དེ་ཅི་སི་ཕན་ཕན་ལ་ཅི་རྒྱ་ལོ་མི་ད་ཛི་ན་ཅི་ཡི་ད། ང་ལྷ་རྒྱ་ལོ་མི་ད། ཅི་ལི་ཅེ་ཟོ་གི་རེད་ཟེར། ང་ཨ་ཉུང་ང་འདུག་དྲ། ན་ཡོད་དོ། ཡ་ཚེ་རེད་ད་ང་བེང་ལ། ཨེ་ཁ་ངོ་དྲ་མ་མ་རུ་རུ་ག་འོ་ཏེ་ཛི། ཨ་ཉུང་ཡོད་རེད། ད་ཁྱེད་ཚང་མ་ད་ཡི་གུ་ཚེ་རིག་གི་ཨ་མི་བཟོ་གི་ཛོ་མེ། ཡོད་རེད། ཨོ་ཡ་ཡི་གུ་ཨ་ཡོ་འུ་ནི་ཨ་ཉོ་ང་འདུག་དུ་སི་དེ་འདྲི། ཡོད་ན་ཡོད་དོ། ཨོ་ཉི་མ་སྒེར་ཨ་ཉོ་ཟིན་ཁ་མ་རིམ་འཇོ་རེད་དེ་ནི་ང་འདུག་དུ་སིར་ད། ཕི་ཡི་བུ་ཉི་མ། ཁ་ས་དུ་ཟ་པོ་རེད། ཨ་འདྲ་དེ་མ་དེ། ཁྱོད་ལ་ཉོ་ཡོད། ང་ཨ་ཉོ་མེ་རི་ཡོད་གི་ཁྱོད་ཏན་ཧྲན་རེད་ཁྱོད། ཧ་ཧ་ཧ་ཧ། ཡ་འོ་དགའ་དགའ་ངོ་། རེ་ཉོ། ཡ་ཚེ་རིང་འདི་དགོས་རྒྱུ། ག་འགྲོ་བ་དེ། ཕོ་ས་ཚེ་རིང་འདི་དགོས་རྒྱུ་ཨ་བོ་ཡང་། ཚེ་རིང་འདི་དགོས་མ་འཇའ་ཡོད་རེད། མ་འཇའ་ཡིན་རེད་ཨ་བོ། དེ་ནས་ག་ན་འོ། རྒན་དཔེ་བ་ཚོ་མ་འཇའ་ཡིན་རེད། ང་ཆང་དུ་ཡོད་ཨ་བོ། དེ། དེ་ནས། དེ་ཁྱེད་ག་ཡོད། ང་ལྷ་ས་ལའོ། ཡ་ཡ། ད་ཁྱེད་སང་ཁ་ལྷ་ས་ལ་ཡོད། ཁྱོད་ག་ནའོ། ང་ཆང་དུ་ཡོད་ཆང་དུ། ཨོ་ཡ་ཡ་ཡ་དེ་ནས། དེ་ནས་ཡང་ད་ཞི་དུས་ཀྱི་ཁ་རི་གྲོ་གྲོང་གི་ཉི་མ་གཅིག་འདུས་དུ་ཨ་མའི་བཀྲ་ཤིས་ཆོས་འཕེལ་ཚེ་རིང་རྒྱུ། སུ་སེམས་ཀྱི་དམ་བཅས་ཡོད་ཡོད་ཤི་པོ་རེད་ཡོད་ཀ། ལ་འདི། བུ་མོ་ནོ་གི་དགའ་དགའ་ཟིག་གི་དགའ་སང་གི་པི་ཤ་ཚ་བ་མ་འདྲ་པི་ས་ལྷན་ལྷན་འདྲ་ཤི་པོ་ཞིག་རེད་ཡོད་ཀ། སེམས་པ་ཡིན། ཤི་པོ་ཞིག་རེད་ཡོད། ལ་རེད་ཡོད་ཀ། ཚོ་མ་ག་ལ་ཡིན་ན་ས་ལྷན་ལྷན་འདྲ་ཅི། ཤ་འོ་མི་ཡིན། ཆུང་ལེན་རེད། ཨོ། ང་ཤ་སྤི་ཚི་ཤེས་ཡང་ཐི། དེ་ཡིན་ས་ཤི་པོ་ཞིག་རེད་འགའ་ས། ད་ངོ་མ་ཤི་པོ་རེད་འགི་ད་ཕོ་སོ་ངོ་མ་ཤི་པོ་རེད་འགི། བྷི་རོ། ལོ་8ལ་སྐྱེས་ཟེར་ད་ལོ་4ལ་བྷི་རོ་ཁ་ལ་མ་རྒྱག་ཡ་ད་སྐད་སྒྲོག་རེད་ལ་ཀྱི། ད་རུང་ལོ་4ཙམ་གྱི་ཡོད་རེད། ཡ་ད་ཅི་ཅི་ད་རུང་ལོ་4ཤེས་རོགས་ལོ་4ཙམ་གྱི་ཅི་སེ་ཕ་ཅོ་ཙམ་གྱི་དུ་ཁར། ཨ་ལ། མ་ཆོག་ད་ཅི། ད་ལོ་4ཕ་ཅེ་ཕ་ཚ་རེད་ཚ་ཆི་གི་ཁ་དེ་ནས་ཨོང་ཐོན་འདུག་གིར་གྱིས་ཟེར། སྣ་འདྲ་བཅུག་དགོས། ད་ཅི་དགའ་དགའ་ས་མང་གི་བུ་རོ་ང་སེ་སྤྲང་བོ་ཐོན་རེད་ལ། ང་སེ་ད་བུ་རོ་གི་དུས་ཚོད་ར་ཁྲ་ལྷག་ཤི་ཡོད་རེད་ལྷག་རེད། 他是医生。 ཡ་ད་ངས་ཀྱང་རྩེད་མོ་ཅི་འདྲའི་རྩེ། ཁ་བདེ་ཅི་འདྲའི་བཟོ་ཡང་ཆ་གིར་ཡོད་དོ། ད་ཁྱོད་དོ་ཁྱེད་སོང་རྩེ་དོ་ད་རྩེ་མ་ཤེས་སྣེ་ཁྱོད་མ་ཁྱེད་སོང་གི་ཡག་པོ་གྲོང་རྩེ་རེད། ང་ནི་ང་སྣོད་ཟིག་ཁ་ལ་ཤི་འཐེན་སྣེ་ཞིག་མེད། ཡ་རེད། ཡ། དོ་ཁུར་རྒྱལ་རྒྱ་གྲོགས་པོ་ཚོ་དོ་ཁུར་དོ་ཁུར་མ་ཚང་བ། ཡ་མེད་དོ་ཁུར་རེ་རེ་རྒྱལ་ར་ཨ་བོ་སོ་གེ། དོ་ཁུར་མི་ཚེ་དོ་ཁུར་རྒྱལ་ར། སོ་ཏེ་ཡིན་ཚེ་ད་སོ་ཏེ། སོ་ཏེ་ཅི་འདྲི་རྩེ་རྩེ་མོ། ཚོ་མ་ཤིང་རྩེ་མི་ཨའོ། ཡ། ཚ་མ་ཚ་ངོ་ཤ་ཚ། སོ་དེ་སོ་དེ། ཡ་ད་ངས་ཚོ་ས་སྐད་ཐོན་ན་དེ་ནས་རྩེད་མོ་ཆུང་ཆུང་རེ་རྩེ་རེད། ཨོ་རེད་རེད། ཉི་མ། སྐད་སྒོ་ཕར་རྒྱབ། རྣམ་པ་ཚོ་དོ་ཁུར་མི་ཚོ། སྐད་སྒོ་ཕར་རྒྱབ། རྒྱབ་གོ་རྒྱབ་བ་ལ། སྐད་སྒོ་རྒྱག་ཤོག་རྒྱག་ཤོག་རྒྱག་ཤོག་བཀའ་དྲིན་ཆེ་གྲོགས་རྒན་ཚེ་རིང་རེ་གི། ད་ལྟ་ན་བའོ་ཧྲི་རྗེ་ཀྱི་སྤྲང་མོ་བདག་དེ་གྲོགས་རྒན་བཀའ་དྲིན་ཆེ་ཨ་བོ་ཕོ་ལྷ་དགྲ་ལྷ་སོང་རེ་གི། གཟར་གཟར་ན་པའི་དོ་དན་དོ་ཁུར་རེ་རེ་རྒྱལ་གོ་རོགས་ད་ནི། སྟོད་སྡེ་དང་པད་མ་མཚོ་གཉིས་ཕན་ཚུན་བར་ལ་རེ་ལས། མི་དགོས་ཡ་ལ་མི་དགོས་ཅི་སི། ཅི་མི་དགོས་དེ་དྲི་བ་དྲིས་མ་ཡིན། ཧའོ་ཚ་ཚི། ད་ཁྱོད་ཕི་ཉི་ཨ་དང་པོ་ཁྱོད་ལྟ་མ་ཕོ་གོ་དགའ་མ་ཕོ་ཨ། ག་རེ་བྱེད་ག་རེ་བྱེད་དོ་ཁུར་མང་པོ་བཙལ་ཞིག་དེ་ནས་དོ་ཁུར་རྒྱལ་རུ་རྒྱ་ལ། སྟོད་སྡེ་དེ་ག་གི་ཕ་རྒན་ཡིན་ཤོག་ཞེས་བརྫིས། ཨོ་ཡ། ཨོ་པད་མ་མཚོ་དེ་ག་གི་བུ་མོ་ཡིན་ཤོག་ཞེས་བརྫིས། ང་རེད། ད་བུ་མོ་མི་མནའ་མ་མི་འགྲོ་འདོད་ཡོང་ས་ཅི་ཡོད་ལེ་མར་རྫོ་ཕ་རྒན་ཁོས་ལྷུང་སུ་རྒྱལ་དེ་བུ་མོ་གི་གསང་ཚུལ་སྐད་ཆ་ཚུལ་བཤད་ད་འདྲ་སྐར་མ་གསང་བཤད་རེ་བྱེད་དུ་ཡང་བགྲོ་གླེང་རེ་བྱེད་དུ། ཨོ་ཡ་ག་ལ་བགྲོ་གླེང་བཤད། ཉི་མ་ལ་ཚང་། ལ་རེད་ཟེར་དུ་ད་དུ་འགྲོ་བཤད་གི་ལེ་ད་གྲི་པོ་ནོ་བཤད་གི་ལེ་འབོ་རེད། ཅོ་ལེ་ལ་ཅོ་ལེ་ད་དེ་ས་ཅི། ཨའི། རེད། ངས་ལ་བཤད་མི་ཤེས་ཚ་ཤེས་ཡོང་གི་ཨང་། རེད་ཁོ་བཤད་རེད་དེ་ཕ་རྒན་གི་ནང་རྒྱུ་ཁྱོད་ཕ་རྒན་སྐད་ཆ་ཅི་འདྲ་བཤད་ནི་ཕ་བཏང་ལ་ཅི་འདྲ་བརྗེད་ནི་ཤེས། ད་ཉུང་དུ། ཨ་ཡ་དེ་ནི་ངས་ཤེས་ཡོང་ལེན་དགོས་ད། རེད་རེད་ཨ་བོ། མི་འགྲོ་པ་དེ་གི་པ་ང་ད་ད་ངས་ཤེས་ཡོང་ནོ། ད་ང་ཕ་རྒན་གི་འགྲོ་ལེ་རེད། ཁྱོད་ཕ་རྒན་ཡིན་ཁ་ཤེས། པད་མ་མཚོ་བུ་མོ་ཡིན་ཁ་ཤེས་ད་མོ་ལོ་23་སོན་ཚར་ཡོད་ཁ་ཤེས། ཨོ་ཡ། ད་འདི་རྗེས་ལོ་སང་ལོ་ཀོ་ལོ་ཆེ་བའི་གི་ད་དོ། རིམ་པའི་ཐིག་ཅན་18་རྒྱ་ཐིག་སེ་མི་ཁ་འདྲ་རྫོགས་གི་ལེར་ད། ཨོ་ཡ་ཨོ་ཡ། པད་མ་མཚོ་ཁྱི་རུ་གི་གི་ད་ང་ཅི། མི་དེ་རེ་འུན་འདི་ནི་ཀྲ་ཀྲ་ལ་ལ་འགི་དེ་དགའ་དགའ་ལ་ལ་འགི་སེ་མི་ཁ་འདྲ་རྫོགས་གི་ལེ་རེད་ད། ཨོ། མི་རྒྱུ་མིག་ལན་མ་ཐེག་སེམས་འདྲ། ཨོ། ཨོ་ཡ་ད། ལ་ད་པད་མ་མཚོ་ངེད་གཉིས་དོ་དགོས་རེད་མི་ཚེ་ཆེ། ཕ་ཚོ་སྐད་ཆ་ཁ་ཡིན་འདྲ་ཡོད་མ་ཉག་ཅི། ཡིན་ནི་རེད། ད་ངའི་བུ་མོ་ཚོ་ཡོད་ཞོག་ལ་ཡོང་། རེད་རེད་མ་ལ། དོ་ཁུར་རྒྱལ་དོ་ཁུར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 ་རྒྱལ། ངོ་མ་རེད་མི་ངོ་དོ་ཁུར་རྒྱལ། སོ་དེ་སྒྱུ་རྩལ་པ་རེད་སྒྱུ་རྩལ་པ། ཡིན་གྱི་སྒྱུ་རྩལ་ཡོད་རེད་ཡིན་གྱི་སྒྱུ་རྩལ། ཡིན་གྱི་སོ་སོ་ཁུར་རྒྱལ། ད་ཡོད་ཁོ་མ་ཚོ། ད་ཁྱོད་འདི་འགྲོ་མི་འདོག་ཡོད་དེ་ཆེ་བ་ཞིག་མི་ད་ཧོ། བུ་མོ་གནས་ལ་མི་འགྲོ་ད་འགྲོ་ཨེ་རེད། དེ་ནས་དེ་རེད་དེ་དེ་ལས་ད་པ་ཁ་ཐག་དེ་ཡང་ན་དེ་ནང་བཞིན། ཨོ་ཁྱོད་དུད་འགྲོ་རེ་འགྲོ་དགོས་ཤིག་ད་དེ། ཨོ་ཁྱོད་ཨོ་མི་དང་འགྲོ་དགོས་ཤིག་མི་ད་ཕ་མ་ཁ་ཉན་དགོས་ཤིག་ད། ཨ་ཡ། ཨ་ཕ་ཅི་གོ་རྫོགས་གི་མ་ཡིན། ཨ་ཕ་ཅི་གོ་རྫོགས་ཧ་མི་གོ་གོ་ཤི་ཨ་ཕ་ཁྱོད་ཅི་ཞིག་གི་རྫོགས་ལས་རྫོགས་གི་མ་ཡིན། ཡ་ད་མགོར་འཛུལ་ཤོག་ངས་ལན་རྒྱག་བདེན་ཆེ་སྲིད་ཀྱི་དགོས་དགོས་ཡིན་ནོ་ནི། ནས་ཀྱ་ཙ་མོ་མ་ཏའོ་དེ་ཕ་སོང་བུ་མོ་བོད་ཀྱི་མ། སྐད་ཆ་ད་ང་མགོ་འཛུལ་ཤིག་འཛུལ་འཛུལ་ལ། ལ་ཡ། འོ་ཡ་འོ་ཡ། བ་ཡོ་པད་མ་མཚོ། ཨོ། ད་འོ་ཁྱོད་མོ་ལོ་23་དེ་འགྲོ་སྲིད་འདུག་ལེ་རེད། དེ་བས་དེ་ལ་ད་བུ་མོ་གནས་ནི་མི་འགྲོ་ཨོ་ག་འགྲོ། མདོ་ཡོད་ས་ཆེ་བ་ལས་མ། དེ་བས་དེ་ལ་ཨ་ཕ་ཐག་གཅིག་ཡོད་དེ་ཁྱོད་འགྲོ་དགོས་ཤིག་ད་འོ། ག་ན། དེ་ན་མ་རེད། མ་ཁ་སི། དལ་འགྲོ་རྡོ་རྗེ་ཚོང་ས་མནའ་མ་འགྲོ་གི་ཡིན་ད་ཚོད། ཨ་ནི་ཨ་ཕ་མནའ་མ་འགྲོ་ས་དེ་ག་སི་རེད་ཛོ་ཕར་བྲིས་གི་མ། ང་ཚོ། རུ་ལ་རྒན་རྒྱ་ལས་ད་ཚོ་ཤི་སམ་ཚེ་རེ་ང་གི། ཛོ་ཤི་རེད། མནའ་མ་འགྲོ་ས་དེ་ག་སི་ཟེར་འོང་འདི་རེད། མནའ་མ་འགྲོ་ས་དེ་སོང་ནས་ཨོ། ཚེ་སྲོག་སུ་རེད་ད་ཚེ་སྲོག་སུ། ད་ཅི་ཨ་ཕ་ཆོག་ཟེར་འོང་ད་ཅི་ང་འགྲོ་དགོས་ཀྱི། ཨོ་བ་ཡོང་ད་ཅི། ཨོ་འགྲོ་དགོས་ལ་འགྲོ་དགོས་ལ་ཅི། བུ་མོ་ནི་མི་འགྲོ་ག་འགྲོ་ཨའི། རེད་རེད། དེ་ནི་འདི་པ་ལྟ་བུ་རེད། ཨོ། པ་དགོས་གི་བི་ཅི། ཅི་ལྟ་ལ་ལོ། པ་ལྟ་ཡོད་རེད། བུ་དགའ་ཡོད་ཟེར་ད་ཕ་གཏོང་ལ་འགྱོ། བུ་དགའ་ཡིན། ཨོ། བུ་དགའ་བ་ནི་དེ་ནི་ད་འདྲ་ཆེ་ཞིག་རེད་དེ་གས་ན། ད་བུ་དགའ་གི་བི་དེ་དེ་ད་ཆེ། ཨོ་ཅོ་མ་ཅོ་མ། ཁྱོད་ཆི་བི་ན་ཨོ་ཁ་ང་འཇམ་ནི་ལུས་ཀ་ཡག་གཏོང་བའི་དུས་གཏོང་མ། ནོ་ཡ་བུ་ད་འགྲོ་འཇོག་ཡ། སེམས་སེམས་ཉི་མ་ཅོ་ལ་ཡོད་མ་ཐེ་བུ་མོ་སུ་དེ། ད་མནའ་མ་དེ་ཁོ་མནའ་མ་ཁྱི་ཡང་ཁོ་ཁོ་ཁོ་ནི་ཚང་མ། ཨ་རོ་ལྷ་རྫོགས་ཀྱི་བསམ་ནས། ཁྱི་མཚན་ནོ་བོ་ད་རྒྱལ་བློ་ལེན། ད་ཅི་རྫོགས་ཀྱི་ཁ་ཚ་རྫོགས་ཀྱི་ལ། ད་རེད་ལ་ཨ་ཡི་བ་ཡོང་། ཨ་ཡི་བ་ཡོང་ཚེ་ལ་ནི་ང་གཉིས་ཀྱི་ཁྲི་ཕ་ཆེ་སུ་འགྲོ་ན་ས་རེད་རེད་ཀྱེ། ད་རེད་དེ་ཚོ། ད་རེད་རེད། ད་ང་འགྲོ་འགྲོ། བུ་དགའ་ཡོད་རེད་དེ་རེད་འདུག་ད། བུ་དགའ་ཁོང་འདྲ་ཅི་ད་ས་ཁོ་རེད་བུ་དགའ་འདྲ་ཅི་བདེན་པ་སི་ས་ཁོ་རེད་མིན་ནི་ཁ་དོག་འདུག་ཅི་མ། ཡ་ཤི་མི་རྣམ་པ། སྐྱ་རེངས་དང་པོ་དེ་ལ་སྐྱ་རེངས་དང་པོ་དེ་ལ་ད་རུང་བཀའ་འགྲོ་རྒྱུ་ཚ་རྒྱལ་རོགས་འདུག་མི་90་ཐམ་པ་བཀའ་འགྲོ་རྒྱུ་འདུག་མི་90་གི་སྐྱ་རེངས་དང་པོ་དེ་ལ། ང་གི་སྐྱ་རེངས་དང་པོ་དེ་ལ་མི་90་གི་བཀའ་འགྲོ་རྒྱུ་འདུག་སྐྱ་རེངས་དང་པོ་གཉིས་པ་གསུམ་པ་དེ་ཚོ་ཚང་མ་90་90་གི་བཀའ་འགྲོ་རྒྱུ་འདུག་དགེ་བ། ཨོ་ཐུགས་ཁུར་དང་རྒྱབ་སྐྱོར། ཁོང་རྣམ་པ་ཚོ། གཞན་མི་ཐམས་ཅད་ཡིན་ན་འདྲ་རྗེས་ས། ཨོ་ཡ། ཡ། ད་ཁྱེད་འཕྲལ་ད་ཁྱེད་ཚོ་རྒྱུ། ག་འགྲོ་ག་དེ་ཚོ་ལ། ད་ཁྱེད་འཕྲལ་ད་ཁྲ་ཕ་མེད། ཨོ་ཡ། ང་ཕོ་པའི་མ་ས་རེད་ལ་དེ་ཁོ་ལོ་ལེན་ལོ་སི་མིན་གི་ལེ། དེ་སུ་ཕོ་པའི་རེད་མ་དེ་ད་ཤེས་མ། ཡ་དེ་ནས་ཡོང་ཆ་ཅི་འདྲི་བཟོ་ཡོང་ཆ་རྩེ་ཡིན་ན་རྩེ། ད་རེད་དེ། ང་ལ་ཅི་ཧྲི་ལི་མི་ད་ད་མི་རྩེ། ཡ། ཡ་དེ། བོད་ཉི་མ་ལོ་ཆུ་ཅི་ཀྲོ་དེ་ཆུ་ཁ་རྩེ་དུ་ད་ཁ་ཅི་འཐེན་དུ་གྱུར་ཉི་མ་ཨེ་ཙི་ཀོ་ལྷ་ས་རྩེ་འོང་། ཉི་མ་ཨ་སོ་ཡིན་གོ། ཁ་པར་རྗེ་འོང་ཚིག་ཇ་ཐོན་ས་འགྲོ་ངེད་ཚོ་ཚང་མ། ཉི་མ་ཨ་སོ། ཉི་མ་ཨ་སོ་ལོ། ཉི་མ་ཡ་ཟོན་གོང་སེ། ཤི་མ་འདུག་ཉི་མ་ཨ་སོ་རྒྱ་འོང་སི་ཅིང་། ཉི་མ་ཨ་སོ་རྒྱུག་ན་རེད་མ་དེ་སེམས་ར་སེ་སི་གོ་ད་རེད་པེ་མ་ཚོ། ཉི་མ་ཨ་སོ་རྒྱ་འོང་དྲ་བེ་ན། ཉི་མ་ཨ་སོ་འོང་ཉི་མ་ཨ་སོ་འོང་འདྲ་དེ་ཡོང་སི་གྲོང་བྱས་ཚེ། ཉི་མ་ཨ་སོ་རྒྱུག་ན་ལོ་མ་དེ་ཆེན་པོ་ཡིན་ས། སེམས་པ་དང་རྗེས་སུ་ཐོག་ཏུ་ཡོད་རོ། ཡ་དེ་ནས་དེ་ང་གི་ཏན་སི་མ་ནི། རེད། ལོ། ཡ། ཚེ་རིང་། ཡ་ཚེ་རིང་ཚང་མ་ལོ་རེད། ཡ་ཚེ་རིང་ཚེ་རིང་། ཚེ་རིང་ལོ་བརྒྱ། ཨོ་ཡ། ཨོ་ཁ་རེད། ཁོང་གཉིས་བསོད་བདེ་དང་བཀྲ་ཤིས་ཆོས་འཕེལ་གཉིས། བཀའ་དྲིན་ཆེན་པོ། འཇོན་དང་འཇོན་ཡིན་རྩེད་དང་ག། ཡོད་ལེ་རེད། ཡོད་ལེ་རེད། ཝའི་ཏི་ཚེ་རིང་། ཆ་གོ་གདོང་གོ་དོ། བོད་ཉི་མ་ལ་ཅི་དངུལ་གྱི་དགོས་ཟིན། འདོན་ཅོག་ཅོག་བསྡད་ཟིན་དེ་འདྲ་རྫོ་ལེ། དངོས་གནས་དྲང་གནས། ངས་ནི་སྐད་རིགས་ཁོ་ཚོས་རྒྱལ་དགོས་ལེ་མི་ད་ནི། ཤུག། ཨ་རོ། ཉི་མ་ལ། ད་ལོ་གུ་ལོ་ཡ་ཤོག་ད་ད། ཤུག། ཉི་མ་ལ་ཚོ་ཤོག། ཡ་ཤ་ནི། ཡ་ཁྲོན་ཧྥ་ཆེ་ལ་ལ་ཡོག་དེ་ཤ་ཅི་རྒྱལ་འགྲོ། དྲ་གཅིག་མི་པ་ཁྲུ་པ་ཁྲུ་ཏོ་སོ་སྣེ་གཅིག་མེད། རེད་རེད་རེད། ད་པ་ཁྲུ་པ་ཁྲུ་དེ་ཁ་རོ་རེད། དངོས་གནས་དྲང་གནས། ང་ཁེ་ཐེ་ན། ཨ་ན་པོ་དེ་ལྷ་ལྷ་དེ་སྐྱོ་གི་མེད། ཨོ་དེ་དེ་རེད། ཨ་ཙི་ཚང་མ། ཨོ། ཡག་མོ་རྫི་ཁར་འཇང་ཡོང་ཡག་མོ་རྫི། ཡག་མོ་རྫོང་འདུག་ཡོད་རྫི། ཨ་ད་པོ་ད་པོ་ནོ་མོ་སྤྲང་མོ་ད་ཁ་རོ་ཁ་པོ་མ་ཙམ་མི་འདྲ་ད་དངོས་གནས་དྲང་གནས། ང་ཁེ་ཐེ་ན། ཡ། གཉིས་པའི་ཁ་ཡ་ཨམ་ཕེ། བོད་ཉི་མ་ལོ་ཚོ་དེ། ཆེ་ཟླ་ནི་ཀེ་རི་ཀོ་རེ་ངོ་མ། ཆེ་ཟླ་རེ་ཁྱོད་ང་ཡ་ཡ་སེ་སེ་འདི་ཡ་འདི་ཏོག་ཟེར་དེ་ངས་གི་དེ་བི་སེ། ཆེ་ཡ་གོ་དེ་གི་ཡོད་ན་པོ་ཡ་དེ་ང་རོ་ལྟ་ས་ཡ་མོ་ཡ་བུ་མོ་མང་པོ་ཚོང་ཁ་རྗེ་དེ་ཟེར་གི་ཐུན་ཐུན་མང་བཀའ་དྲིན་ཁ་ཚོ་ལ་ཚིག་བཀའ་དྲིན་འདི་ཡིན་གོ་འཇོན་ཡོང་། བོད་ཉི་མ། དངོས་གནས་དྲང་གནས་ཁྱེད་ལ་ལ་རྒྱ་ཡ་གོ་གོ་རེད་ད། ཁྱེད་ལ་ལ་རྒྱ། ང་དེ་མི་ཟ། ད་ལོ་ག་རེ་ཐོ་ལེ་འདྲི་རེད་ད། ཧོང་བེ་ཛ་ཕི་མ་འགྲོ་ཤོག་ང་དེ་མི་ཟ། གྲུ་གི་ད་གོལ་གོ་ད་རེ་ཤ་གི་མི་ལེ་ཨ་རོ། ལེ་ཁ་རོག་ཧྲི་ལི་ད་ཆོལ་ད་ཡ། ད་དུས་ཚོད་རྒྱ་འོང་རྒྱུ་ཚོ་མ་ཙམ་མི་ད། ཕ་ད་གོང་ཁྲོ་པ་དེ་ཉོ་ལ་ཙེ། ཡ་ཕ་ཟོ་ཕོ་ཐང་ནི་ཤོག་རྒྱོ་ཨ་ཟོ་ཤེ་ཤི་བས་ཅན་དངོས་གནས་དྲང་ནས་ཕེ་འོང་ཁྲ་ཁར་རྒྱ་འགྲོ། ད་ནི་གྲུ་རེ་ན་ཡུག་ལ། དོ་ནི་དོ་མ་དེ་ཅི་ཨ་ཤི་ཕུ་དེ་མ་དེ་ཆ་དྲི་མི་ད། ད་ནི་ཏོ་དེ་ཅི་ལ་མ་ད། མི་ཆོལ་ཧྲི་ལི་ད་མི་ཆོལ་ཧྲི་ལི་ད་དངོས་གནས་དྲང་ནས། ད་ད་གི་གི་ཉིས་ཚ་བ་ས་ད། ཁོང་ཁྲོ་པ་དེ་གི་ད་གི་དང་ཉིས་ཚ་བ་ས་ད། མི་ཉིས་མི་ཉིས་མང་གི་ཇོ་རོང་པོ་སྐད་ཆ་བདེན་པ་ཡིན། ཉིས་མི་ཉིས་ཚ་སི་ཚོ་ཤེས་ཉིས་ཚ་ཆུང་ཤེས་བཟོ་ཚ་སི། ཚོ་ཤེས་ད་རུང་ཉིས་མང་གི་ཏེ་དེ་གི་བོད་ཉི་མ་ལོ་ཚོང་གི། མི་ག་ཚོད་ད། མི་ན་450་ཁེ་རེ་ཡོད། དངོས་གནས་དྲང་གནས་རྩེ་སྤྲད་ཡོད་ཤེས་མི་ཐང་ 500་མ་རྩ་མེད། ན་དེ་མི་མི་700་འོ། རྩེ་སྤྲད་ཡོད། མི་700་ཡོད་དེ་ཁྱོད་རང་ངན་ལ་ལ་རེད་གོ། ད་འོ། ཉི་མ་ལོ་ཚོང་། མི་700་ཡོད་དེ་ཁྱོད་ངན་ན་ཤེས་ལ་མ་རེད་འོ། ང་450་ཡོད། མི་450། དེ་མི་སྤུན་མེད། ཨོ་ཅི་ཤེས། བོད་ཉི་མ་ལོ་ཚོང་། ཡ་ཆི་འགྲོ་བ་ཡིན། ང་ནི་དངོས་གནས་དྲང་གནས་ཆི་འགྲོ་བ་ཡིན། དེ་ནི་ང་ཕོང་འདི་ཏོ་སེ་ཁྱོད་ཕོང་ན་འདི་ཨ་ཕའི་བཟོ་ཡིན། ཨ་རོ། ཨ་རོ་མི་ཆེ་བོད་ཉི་མ་ལོ། དེ་ཡག་ཤེས་ཡོད་རེད་ལེ། འདི་སོ་ཡག་ཤེས་ཡོད་རེད་ལེ། ཨེ་ཁོར་ཨ་དེ་ང་ནི་ཆེ་ཡག་རེད་ནི་ཨ་རོ། དེ་མ་ཡོང་ནི་དེ་ནི་ཡང་ན་ཡོང་འགྲོ་རེད་ནི། ད་ཡོང་མི་ཆེ་ནི་ང་ནི་ཨ་ན། ད་ཟིན་ཨ་ཕེ་བེ་རེ་བེ་ཡོ། ཨ་དེ་ཅི་ཕན། དེ་ཅི་ཕན་རེད། ཅི་ཡོད་ཧྲི་མ་ཡིས་མ། ཡ་དེ་ཨ་དེ་ཕེ་ཆེ་ས། ཅི་ནི་མ་ཅི་ནི་མ་སི་ཅིག་རེད་མ་དེ། ཡ་དེ་ནི་ང་ཁེ་ཐིན་ཆོ་ཨ་ན་ད་ལྷ་ལྷ་དེ་ལྷ་ལྷ་དེ་ཅོ་མ་ཡོང་། ད་ཁྱོད་རུ་མ་ཙ་མི་ཤེས། དངོས་གནས་དྲང་གནས་མ་ཡོང་། ཁྱོད་འདི་ཨ་ཕེ་བཟོ་ལེ་ཡིན། བཟོ་ཆོག་གཏན་འཁེལ་ཡིན་པ། གཏན་འཁེལ། བཟོ་ཟིག་ཅི་ཡོད། བཟོ་ཟིག་དེ་ཅི་འདི་ཕར་བེད་ཀྱི་དེ་བི་གོ་རེ་ལ་འདྲ་དེ། ལ་འདྲ་འདྲེན་ཁང་ནང་གི། ཨོ། ཤ་ཚ་གི་ད་གཉིས་པའི་ཏོག་ཐེར་རྫོ་བདུན་མི་ཡོད་ས་མིན་གི་ཡ་རོ། བོད་ཉི་མ་ལོ་ཚོ་ནས་མི་སེ་ད་ལྟ་འཇོ་ནི་མ་འཇོ་ཇོ་རུ་མ་གཏོགས་བདག་པོ་ནི་ཡོད་ལེ་མ། ད་ཁྱོད་དེ་མ་བྱེད། མགྲོན་ཁང་ནང་ལ་ཁང་ཆེན་ཧྲུ་ག་ཚད་ཡོད། དེ་ཆི། སོང་། ཅི་བསྟན་དུ། ཁ་མ་ཙ་མ་ཧུད་ལི། ཅི་བསྟན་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 སོང་དེ། ད་འདྲ་ཨང་གི་ཤེས་མི་ནང་པ་ཉི་མ་ལོ་ཚོ་གཉིས་ཕི་ལྷ་ཐིར་རྫོ་བདུན་མི་ཡོད་ས་མི་ཤེས། ཨོ་ཡ་ཨེ་ར་སོང་ཆི། ཁ་མ་ཙ་མ་ཧུད་ལི། སོང་ཆི། ཨ་དུ་དུ་ཡི་ཆི། ཡ། དེ་ཆི་སང་དེ་དུ་ཡི། ཨོ། མི་སོ་མ་རྒྱ་མ་རྒྱུ་པི་རྒྱ་སྔ་ཤ་ངོས་ཀྱི་ཤ་ད་རྒྱ། ཧྥང་ཏ་ཚོད་བཟོ་དུས། ཁ་ངོ་དགེ་ངའི་སྲིད་ཞུ་དྲིན་དྲགས་སོང་ན། ཁྱོད་ང་དགེ་ངའི་སྲིད་ཞུ་སོང་དྲགས། ཤི་ད་ལེ་རི་ཁོར་བོད་ཉི་མ་ལོ་ཚོ་ཤི་མ། ཁོ་ས་གཞི་མཐོང་ཡོད་དུ་ཁོ་ཁྱེད་རིང་འོང་ཡ་ཁོ། རེད་རེད་མི་གཏོང་ཆོག་ག་རེད། བོད་ཉི་མ་ལོ་ཚོ་རེད། ཤ་ཁྲག་ནང་ཁ་གྲོད་གི་ཟི་གཏོང་ཆོག་རེད་ག་རེད། 感谢抖音官方，感谢抖音平台。ཞིམ་མཐོང་ཆེ་ཇུན་གོ་རུ་རྒྱག་དུ་ཕན་ཚུན་ཇུན་གོ་རུ་རྒྱག་དུ་ཁོ་ཆ་རེད་དོ། དེ་ཆུ་ཕང་སོང་ཅི་འདུག་ཨ། ཅི་ཅི་ཡོད་ན་ཁྱོད་དེ་ཡིན། ད་ཁྱོད་ལྟོ་གོས་སེམས་ཐག་ཆེ་མི་ད་ཁྱོད། ཨོ། ཆུ་ཕང་ཐེན་ཆེ། ཁྱོད་འཇིབ་བུ་ཡི་ཁུར་ཁྱོད་འཇིབ་བུ་ཡི་སྐད་འདའ་ནང་ཁ་སྐྱེ་གི་ཆུ་རུ། ཁྱེད་ཕ་ལེ་ཕོ་ལེ་བཟོ་མ་མ་ཚུ་ཡོང་ཐོན་བཟོ་གི། བཙོང་མ་བཙོང་ཆུ་ཁུར་དོ་ར་ན་པི་ཏན་དེ་ཐོན་གི། ཁ་ཁོ་པ་ནི་འགྲོ་ཤོག་ཤོག་དེ་ངས་ཉི་ཆེ་ལུ་པོ་ལ་དགྲ་རྫི་རེད་ཧོ་དྲིན་ལུ་པོ་ནས་དགྲ་ལེ་མི་ཡོག་ལེ་རེད། ང་ཕོ་ཁ་ཡག་པོ་འོ་ལེ་མ་ཁོ། ཕོ་ཁ་ཡག་མོ་མེད་ཅི་ཐོན་གི་ལེ་རེད། བོད་ཉི་མ་ལོ་ཚོང་རེད་ངས་སོང་བ་རེད་མ་ལྟ་ཉོ་ལེ་རེད་ལེ། ཡ། གཏོང་རྒྱུ་རེད་པའི་ཡོད་དངོས་གནས་དྲང་ནས་ཡོད། དོ་གོ་ད་ཐུ་ལེ་མ། ལེ་སྤྲང་མོ་རོ་གོ་དོ་ལ། རྒྱ་མ་སང་ཁེ་རེ་རེད་དོ་ལ། རྒྱ་མ་གོང་དུ་སོང་ང་ཡོད་རེད་གོང་ལ། ངི་ཅེ་བལྟས་ཆུ་ཆི་ཡ་རེད་ད་བལྟས་ཆུ་ཆི་ཡ། ཡ་ཨ་ཡི་མི་ཤི་ཡ་ཁོར་ཕ་སྟོན་དེ་དེ་ཤི་དེ་ཡ་ད་དེ་ཆི་ཡ་ཆུང་ཡ་རྫོགས་མི་དགོས་དུ། སམ་བརྒྱད་ད་བཞི་མི་བརྒྱད་སོང་། འདི་བརྒྱད་ཚ་དེ་ནི་པ་ཕྲུག་པ་ཕྲུག་གནས་མེད་འགྲོ་ནི། འདྲེ་ཧོ་དུ་ག་ར་དུ་མི་སྟོང་ཕྲག་ཁ་ལ་བལྟས་ད་སི། བོད་ཉི་མ་ལོ་ཚོ་མི་800 མི་ཚེ་རེད་མ་ཞུ་ད་ཨ་སེ་ང་མི་800 རེད་ཞུ། མི་འགྲོ་དོ་དགོང་མི་ལྟ། དོ་དགོང་མི་འགྲོ་མི་ལྟ། དངོས་གནས་དྲང་གནས་ཁྱོད་ངི། ཨའི། འདྲ་མི་འདྲ་ཤ་འདུག་ཧུ་དེ་འོ་ཁོ་ཁྱོད་ཚོ་སྟོང་ཕྲག་ཟླ་ཙམ་མི་ཤ་ས་ད་བརྒྱ་ཆ་100 འོ་ས་ད། ཁ་རོག་ཚོ་དེར་ཁྱོད་ལ་རྗེ་དེར་ངས་ཚ་བཅར། ངའི་སར་ག་ཚིག་ད་ཡ་ངའི་སར་ག་ཚིག་ད། ངས་ཚ་བཅར་མི་ཐོང་ཅིག་ཁྱོད་ལ་རྗེ་དེར་རེད་ཟེ། ལ་ཆ་རྒྱ་ལན་མི་ཡང་ཁ་ཕོ་ཆུ་ལ། བོད་ཉི་མ་ལ་ཡ་ད་འཇིགས་པོ་ཉིན་རེ་རྗེ་གོ་རེད་དེ། རྗེ་ཕོ་སང་གི། འཇིགས་པོ་ཉིན་རེ་འོང་། ཨོ། དེ་ནི་ཁོར་གནས་མེད་ཟེར་ཏེ་སྐྱོ་ཏོ་ཉོ་ལེ་སོན། ཡ་ཤོག་གཏན་འཁེལ་པ་ཨ་ཡིན། དངོས་པོ་ཁྲ་ཅིག་འགོ་ཚུགས། ལོ་བརྒྱ་ཡང་ཆ་འདྲ་ཤོག་ཁ་པ་པ་ཆོག་ལེ་མ་ལེ། ཁ་པ་པ་ཆོག་ལེ་མ་ལེ། ཁ་པ་པ་བྱེད་ལེ་མ་རེད་དུ་ཅི་ཚོ་རེད། ད་ཨ་དུ་ཞག་ད་རྒྱ་དུ། ཁ་པ་པ་བྱེད་མི་ཆོག་དུ་ཐོན་གི་ལེ་སྐྱེ་ཐོན་ཚ་ཚི་པ་སྐྱེ་ལང་ཚོང་ལེན་ཐོན་གི་ལེ། ཕོ་ལེ་ལྟོ་ལེ་པི་ཚ་ཅི་བྱེད་ནི་རེད་མ་ཐི་སོང་ཟིག་རེད་ནི་ཡོང་ཅག་ཐོན་ཆེ་ལེ་རེད། དངོས་གནས་དྲང་གནས་ཁོ་མདོ་འདྲ། ཤོག་བོད་ཉི་མ་ལ་ཚེ། མདོ་ཨ་ཀ་ཀྲོ་ཡིལ་འདྲ་སྐོར་ཨ་ད་ག་སྨྱོ་ལེ་སྨྱོ་ལེ་འདྲ་རེད་ད། ཧྲ་ཤོང་དེ་མ་ཧྲ། ཧྲ་ཧྲ། ཤེས་ཚེ་ཧྲ་ཤོང་དེ་མ། བཅའ་ཁྲིམས་ཤོང་པའི། 感谢来的小妹小姐姐，谢谢。感谢大哥，谢谢，有人骗大哥。所有的大哥大姐、帅哥美女们，现在不用上，现在不用上，现在不用上，等一下，等一下，现在不用上，兄弟们，现在不用上，现在不用上。打打加成看了见。ད་ལྟ་མ་བརྗེད། ད་ལྟ་མ་བརྗེད། ང་ཡ་ཚ་ལེ། 现在不用上，兄弟们，现在不用上。小心心墨镜有的话往前走，兄弟们。你妈了，小心心墨镜有的话往前走，兄弟们。小心心墨镜有的话往前走，兄弟们。听有人评啊，听有人评啊，听有人评啊，粉丝东抓起走路，看着了，这什么干嘛？我看你哥哥走呀。三、二、一。听有人评啊，听有人评啊，榜一点。听有人评啊，对，粉丝东抓起走路，什么那么，没加找他关注这个，没加的加是个关注这个，什么那么，没加的加是个。 མི་བརྒྱ་དང་བརྒྱ་ཞིག་གི་关注བྱེད་དགོས་ཟེར་གི། བང་དེ། བང་དེ་མི་70 གི་关注བྱེད་དགོས་ཟེར་གི། བླ་རྡོ་ཞའོ་ཅེ་ཅེ་ཟེར་གོ་ཟེར་དེ་ཚང་མ་ཡོང་མ་གི་关注བྱེད་རོགས་ཤ་ཉེ་དགའ་གི་ཚོ། མི་58 གི་关注བྱེད་རོགས། བླ་རྡོ་ཞའོ་ཅེ་ཅེ་ཚང་མ་ག་ལེ། 听有人评啊。བླ་རྡོ་ཞའོ་ཅེ་ཅེ་ཁོང་སང་ཚང་མ་ག་ལེ་ལ་དོ་ཁ་རེ་རེ་ལྟ་ཤེས་མི་རྣམ་པ། 44 个小心心兄弟们，འཇམ་དབྱངས་ཐུགས་ཐག་བཟོ་ནི་ཤེས་མའོ། མི་མགོ་1200 ཚ་ཅིག་གི་མི་རེ་རེ་གི་小心心རེ་རེ་བརྗོད་དུ་སྐར་མདའ་ནང་ཁ་ཆེ་དུ་གི་ཟེར། མི་རེ་རེ་གི་小心心རེ་རེ་ཤེས་མི་རྣམ་པ། 40 个小心心不同的每人爸妈送一个小心心，速度最快的杀！一人一个小心心兄弟们，一人一个小心心，不同的，不同的一人一个小心心兄弟们，不同的一人一个小心心兄弟们，不同的一人一个小心心，一人一个小心心兄弟们，不同的一人一个小心心。提拔帕总不错，不是听，是看是看有人评啊，好，大家赢了，有人评啊，等你担心了，对面咱们担心了吗？小心心，接上，小心心，接上，不同的每人帮忙送一个小心心兄弟们，不同的每人帮忙送一个小心心兄弟们，将要差不多兄。འཇམ་དབྱངས་ཚ་པོ་བེ་ཤི་ཟླ་བ་ཤི་མི་རྣམ་པ་བོད་ཉི་མ་ལོ་ཚོང་། ཐོག་ཐག་རེ་བཟོ་དྲན་དེ་སོན་ཤི་མ་ཚོང་མ་དགའ་ལེ་གི་རྡོག་རྩ་གཅིག་སྒྲིལ་ཆེ་ཟ་ཟ་ཤི་ཨ་ཤ་ཉེ་དགའ་གི་ཚོ། 一人一个小心心兄弟们，一人一个小心心。བཀའ་དྲིན་ཆེ་ཤ་ཉེ་དགའ་གི་ཚོ། 榜一，榜一有人评啊，点点关注， 1000个粉丝能不能跑一下？ མི་160个关注接住的， མི་160个关注接住的，ཁ་དྲོ་ལོ་རྒྱ་ཤི་མི་རྣམ་པ། མི་160个有人评啊，关注ཅིག接住ཤི་མི་རྣམ་པ། བླ་རྡོ小姐姐， བླ་རྡོ小姐姐དར་གི་粉丝700རྫོགས་ཚར་སི། ད་རུང་མི་100གི་关注རྒྱག་དགོས་རུ་བླ་རྡོ小姐姐འཛིན་དགོས་ཟི་འཛིན་མ་དེ་ལ་བོད་ཉི་མ་ཨ་ལོ་ཚོང་། བླ་རྡོ小姐姐འཛིན་དགོས་ཟི་ད་རུང་མི་100གི་关注རྒྱག་དགོས་རུ་ཤི་མི་རྣམ་པ་ཁ་དྲོ་ཁ་དྲོ་བོད་ཉི་མ་ཨ་ལོ་ཚོང་ཁ་དྲོ། བླ་རྡོ小姐姐在能不能100个人关注下，兄弟们，在能不能100个人关注下？小妹妹，小妹妹，对对对，不是小姐姐，小妹妹是，对对对，བླ་རྡོ小妹妹，བླ་རྡོ小妹妹点点关注，兄弟们。然后我们的榜三点点关注下，榜三点点关注下。 ཡ་ང་ཚོ་གི་ལྕགས་རི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རྒྱབ་ཅིག་གནང་བ། 对对对。 ཁ་དྲོ་རྒྱུ་ཚོ་བཀའ་དྲིན་ཆེ་ཐུགས་རྗེ་ཆེ། 哦，姐姐等着着嘞，妹妹ཡིན་ཟེར་ལེ་འོང་། 弟弟妹妹姐姐འོ་ད་སོ་ཚོང་ཁ་ཁོང་འདན་ཁེ་གི་མ་ཚོང་ནོ་རེད་གོ། ཡ། ཡ་ཨ་མི། ཁར་ཁྱོ་ཁར་ཁྱོ། གཏེར་ཆུ་ཁར་གཏེར་ཆུ། སང་ལོ་ལ་ཁྱི་གཏོང་གི་མེད་དོ། སང་ལོ་གཏོང་འདོད་ཀྱི་གནས་ཅི་ཡོད་ལེ་མ་རེད། བཀྲ་ཤིས་བདེ་ལེགས། ལུ་ལུ་ལུ། ཨོ་ལུ་ལུ་ལུ། རི་ས་ལ་ག་ད་ལྟ་བ་ཕ་སོང་བུ་རི་ས་ལ། ཕ་ཁ་ཚ་ཁ་མ་ཙ་མ་བྱེད་འོ། ནང་ལ་ཡ་ཅོག་ལེ་ལེ་ཤི་མ་ཚ་མེ་ནས་ཤ་ནི་བོ་སང་གི་ལྟ་གི་རེད་འོ། ད་དེ་འདྲའི་ཐོན་ཁུག་དེ་རེད་འོ་སྐུ། བོད་ཉི་མ་ལོ་ཚོང་གི་ད་བཙོང་མ་བཙོང་འཇོག་རེད་ང་མ་ང་མ་ཁྲི་ཕ་རྩེ་ལུས། བོད་ཉི་མ་ལོ་ཚོང་། ཤ་ཉེ་གཉིས་པ་དེ་ཁྱེད་ཚོ་མི་ངོ་བརྗོད་ས་གི། ད་འགྲོ་གཉིས་པ་ཁྲག་གི་བོད་ཉི་མ་ལོ་ཚོང་། ཟླ་བ་ཤ་ད་ཟླ་གོ་ཡ། 榜一榜二点点关注兄弟们。家长东部གཉིས་པ་གསུམ་པ་དེ་ཚོ་ཚང་མ་དགའ་ལེ་ལ་དོ་ཁུར་རྒྱོ་ཨ། ཨ་ཅག་འཇང་དོང་ལ་ཨ་ཅག་འཇང་ཡོང་ཆུ་པི་ཚ་ཅི་ལ་ལེ། ད་རྒས་ཁོག་བཟོ་མ་བོད་ཉི་མ་ལོ་ཚོ་ཕོ་མ་གོ་མ་ཚོ། ཕོ་མ་གོ། ཨོ་ཕོ་མི་ད་ཕོ་མི་ད་ཡ་关注རྒྱོ་关注རྒྱོ། 非常感谢那个粉。好的好的。ཁྱོད་ད་རེས་粉丝800ཡོད་རེད། ཨ་སུ་898རེད་ག། 898རེད་ག་ཚེ་རིང་གི་མ། 有人评啊，是听有人评啊。ཉ་སྐྱེ་ཚུལ་ལང་ཚོང་ལོང་མེ་སོ་རྒྱལ་ཆུ་མ་སྐྱེ་ཚུལ་ལང་ཚོང་ལོང་འཇུག་པ་ཀྱང་། སྐྱེ་ཚུལ་ལང་ཚོང་ལོང་། ཨ་གང་སྐྱེ་རེད་འདྲི་རེད་བོད་ཉི་མ། ཨ། ཟེ་དོ་འུ་ཁྲའོ། ཟེ་དུས་ཅི། ས་པོ་འུ་ཁྲའོ་ཁོ་ར། ཁྱོད་དེ་རུ་ས་ཁ་མ་ས་ལ་བཙལ་སྡོད་རེད་དེ་ཐོན་གི་རེད་ཁྱི་མོ་ལང་ལ་ཐོན་གི་རེད། འདྲ་རྡོ་དེ་མི་དེ་མ་ཚ་བ་ལས་ཤིང་ང་ལ་དངོས་གནས་དྲང་གནས་ཁོ་ར། རྒྱབ་རྒྱབ་རྒྱབ། ཁོས་ང་ཨ་འདི་ཨ་ཕའི་བཟོ་ལས་བཙལ་ཤེས་མི་ནང་པ་དོ་དགོང་། བོད་ཉི་མ་ལོ་ཚོ་ང་ཤ་འདྲི་ཚ་འོ་དུ། ང་ལྟ་ས་རྒྱ་དུ་གཏོང་ས་ཅིག་འདི་ཡོད་འདི་ཨ་ཕའི་བཟོ་གྲྭ་རེད་དོ་ཤེས་མི་ནང་པ་ཨ། ཅི་འདྲ་འགྲོ། ཡག་མོ་འདྲ། ག་ཡག་མོ་རེད། བཀའ་དྲིན་ཆེ། ད་དེ་ཁ་ལོ་ཅི་ལེན་དབང་ས་ཡོད་འགྲོ། པོ་ཁྲ་ཅན་མ་འདྲ། ད་ཆུ་ཚོད་གཅིག་ཅན་གཏོང་མང་ཚོ་ན་ཡོད་གི་རེད། ཆུ་ཚོད་གཅིག་ཅན་གཏོང་མང་ཚོ། ཁྱེད་རེད་འོང་གྲངས་ཀ་ཁ་ལག་དེ་འོ་ལེ་རེད། ཁུ་ཁུ་ཁུ་ཟ་ཤི་ཆུང་། བཟོ་མ་སྡོད་ཁོ་ཕ་བཟོ་བོད་མྱི་ཤི་པ་ཕོ་ཚོ་བོད་མྱི་མ་ལོ་ཚོ་ཁྱོད་རྗེས་ལེན་ཟེར་ཁྱོད་མ་གཏོགས་བཙན་དགོས་དེ། གང་འཕྲོད་ངེད་གཉིས་ཁེར་གཅིག་བསྡད་དགོས་བསམ་མི་འགན། མི་དེ་གི་ཡ་ཟེར་བོད་མྱི་མ་ལོ་ཚོ་བུ་བུ་མོ་སྡིངས་ཆའི་ཅིག་ཀ་དེ་ནི་རོ་རྩེད་མོ་ཤི་མོ་མ་ཀ་མ་ཡ་ཟེར་རྩེ་དགོས་ཟེར་དྲན་ཤི། གང་འཕྲོད་ངེད་གཉིས་ཁེར་གཅིག་བསྡད་དགོས་བསམ་མི་འགན་ནི། ཉག་ནང་མགོ་ལ་ན་རོ་རྒྱོ་ཁོ་རེ་སོང་། འོ་དྲ་རྒྱ་མ།